Ey, wir müssen ganz brav. Ja, genau, wir sind brav. Wer ist halt der? Was ist der? Nein, nachher schon noch alleine. Politik? Ah, foto. Haben wir ein Foto? Hey, ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི། འདི་གཟིགས་ན། ཐུགས་རྗེ་ཆེ་གནང་། ཨ་ནི་ད་དངོས་འབྲེལ་བྱས་ན་ང་དེ་རིང་ཕར་དེ་རིང་ཨིན་རྡོ་སྐད་དང་དེ་བཤད་དགོས་དུས་ད་ཡིན་ནའི་ཕྱི་རྒྱལ་ཚང་མ་ལོག་འདུག་གང་ཡིན་ཟེར་ན་ང་ཚོ་ལམ་ཁ་ལ་མོ་ཊ་འདུག་ནས་ཏིས་ཅིག་དཀའ་ངལ་འཕྲད་སོང་། ད་རིང་ཡང་བསྐྱར་བཅར་འདུག་ཨ་ནི་དེ་ལ་བོད་པ་དངོས་འབྲེལ་དྲང་འབྲེལ་སྐོར་ལ་དཔེ་མང་པོ་ཕེབས་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལོ་རྒྱུས་དེ་ད་ལྟ་སྐྱབས་བཅོལ་ལགས་ཤེས་རེད། ཨ་ནི་ཁོ་རང་ལ་ད་རིང་དེ་ལ་རྒྱབ་སྐྱོར་བྱས་ནས་མི་དཔེ་མང་པོ་ཕེབས་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཚང་མ་ལ་ཉིན་གུང་བདེ་ལེགས། ནི་དེ་རིང་ང་ཚོ་གི་སྐུ་མགྲོན་གཙོ་བོ་བསྟན་འཛིན་བརྩོན་འགྲུས་ལགས་ནི་ངོ་སྤྲོད་མདོར་བསྡུས་ཤིག་ཆོག་པ་ཅིག་སྤྱིར་བཏང་གི་ནི་བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་ནི་མཛད་འཕྲིན་དེ་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་ཙང་ནི་ད་ངས་བཤད་ན་ད་བཤད་ཚར་བ་དེ་འདྲ་མ་རེད། ཡིན་ན་ཡང་ད་དེ་རིང་ཁོང་གི་ངོ་སྤྲོད་དེ་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ཞིག་ནི་བཤད་ཆོག་པ་ཅིག་ཨ་ནི་བསྟན་འཛིན་བརྩོན་འགྲུས་ཁོང་ཨ་ནི་སྤྱི་ལོ་1975་ལོ་ལ་ཨ་ནི་མ་ན་ལི་ལ་སྐུ་འཁྲུངས་འདུག་ཨ་ནི་ཁོ་རང་སྐུ་ཆུང་དུས་ནས་ནི་སློབ་སྦྱོང་བྱེད་ཡག་གི་སྐལ་བ་བཟང་པོ་དེ་ཐོབ་འདུག་ཐོག་མའི་ཆ་ལ་སློབ་གྲྭ་དེ་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་པ་ཏི་ཀུ་སློབ་གྲྭ་ལ་ནི་སློབ་གྲྭ་འགྲོ་གནང་འདུག་དེ་རྗེས་ལ་ནི་རིམ་པ་བཞིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཅི་ནན་ལོ་ཡོ་ལ་ཀོ་ལེ་ཇི་དང་། ཨ་ནི་བམ་པེ་ཡུ་ནི་ཝར་སི་ཊི་སོགས་སུ་ཨ་ནི་ཆེད་སྦྱོང་གཙོ་བོ་དེ་དབྱིན་ཇི་སྒང་ལ་ཆེད་སྦྱོང་གནང་འདུག་ཨ་ནི་ཆེད་སྦྱོང་དེ་ཡང་ཁོང་གིས་ད་ང་ཚོ་དབྱིན་ཇི་སྐད་ལ་BA་ལབ་ར། BA་དེ་ཉེ་བའི་རབ་འབྱམས་པ་དང་ཨ་ནི་MA་དེ་གཙུག་ལག་རབ་འབྱམས་པ་སྒང་ལ་ཨ་ནི་སློབ་སྦྱོང་མཐར་ཕྱིན་པ་གནང་འདུག་ད་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཨ་ནི་བསྟན་འཛིན་བརྩོན་འགྲུས་ཁོང་རང་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ད་ཆེས་སྐད་གྲགས་ཆེ་བའི་ཨ་ནི་རང་བཙན་འཐབ་རྩོད་པ་དང་སྙན་ངག་པ་རྩོམ་པ་པོ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོང་གིས་རྩོམ་ཡིག་དང་སྙན་ངག་མང་པོ་ཅིག་བྲིས་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཨ་ནི་ད་དེའི་སྒང་ལ་ཨ་ནི་དོན་བྱ་བ་ཨ་ནི་དེབ་ག་ཚོད་འདུག་ལབ་ན་དེབ་བཞི་འདུག་ཨ་ནི་དེབ་དང་པོ་དེའི་མིང་ལ་ཨ་ནི་ད་བོད་སྐད་ལ་བསྒྱུར་ན་ས་མཚམས་བརྒལ་བ་བྱས། གཉིས་པ་དེ་སྐོར་ར་ལབ་ཡ་བྱས། གསུམ་པ་དེ་སེམས་ཤུགས་བྱས། བཞི་པ་དེ་བཙན་རྒོལ་ལབ་ཡ་དེ་འདྲ་ཨ་ནི་དེབ་བཞི་དེ་ནི་དཔེ་སྐྲུན་བྱས་གནང་འདུག་ཨ་ནི་དེབ་དེ་ཚོ་ནི་ཁོ་གིས་དཔེ་སྐྲུན་བྱས་པ་ཙམ་དུ་མ་ཟད་ནི་སྐད་ཡིག་གཞན་པ་ནང་ལ་ཡང་བསྒྱུར་ཚར་འདུག་ད་བསྟན་འཛིན་བརྩོན་འགྲུས་ཁོང་གིས་ནི་རྩོམ་ཡིག་དང་ཁོང་གིས་བྲིས་པའི་རྩོམ་ཡིག་དང་སྙན་ངག་དེ་ཚོ་ཚང་མ་ནི་བྲིས་པ་ཙམ་མ་ཡིན་པའི་ནི་ཚད་མཐོ་དང་ནི་ད་སྤུས་ཀ་དག་པོ་ཡོད་ཙང་ནི་འཛམ་བུ་གླིང་སྒང་ནས་ཡང་ཁོ་ལ་ད་གཟེངས་རྟགས་དེ་འདྲ་ཡང་མང་པོ་ཐོབ་མྱོང་འདུག་དཔེ་བྱ་བ་ན་ནི་ད་ཨོ་ཊ་ལུག་ཏི་ཁ་དོ་ལ་སོགས་པ་ནི་བྱ་དགའ་དེ་འདྲ་མང་པོ་རག་མྱོང་འདུག་དེ་མ་ཡིན་པའི་ནི་ཁོང་གིས་བྲིས་པའི་རྩོམ་ཡིག་དང་སྙན་ངག་དེ་ཚོ་ནི་འཛམ་བུ་གླིང་གི་ཚགས་ཤོག་དང་ཨ་ནི་མེག་ཟིན་དེ་འདྲ་སྒང་ལ་ཡང་བཏོན་འདུག་ད་གསུམ་པ་དེ་བསྟན་འཛིན་བརྩོན་འགྲུས་ཁོ་རང་ཨ་ནི་དུས་རྒྱུན་དུ་ཡིན་ན་ཁོ་ག་རེ་གནང་གི་འདུག་ལབ་ན་ཨ་ནི་རྒྱ་གར་གྱི་གསར་ཤོག་དང་ཨ་ནི་འཛམ་བུ་གླིང་གི་BBC་གི་གསར་ཤོག་སོགས་ལ་ཨ་ནི་བཅར་འདྲི་དང་ཨ་ནི་བགྲོ་གླེང་སོགས་ཡང་ཁོ་མང་པོ་གནང་གི་འདུག་དེ་མ་ཡིན་པའི་ནི་ཁོ་ས་ཆ་ག་པར་ཕེབས་པ་ཡིན་ན་ནི་སློབ་གྲྭ་དང་མཐོ་སློབ་ལ་ཕེབས་ནས་ནི་བོད་དོན་དང་འབྲེལ་བའི་ནི་གསུང་བཤད་དེ་འདྲ་ཡང་མང་པོ་གནང་མྱོང་གི་འདུག་གཞན་པ་ནི་ཁོ་ག་འདྲ་སྐད་གྲགས་ཚ་བོ་འདུག་ལབ་ན་ནི་International Fashion Magazine་EL་ལབ་ཅིག་འདུག་ཨ་ནི་དེ་ནང་ལ་ནི་རྒྱ་གར་གྱི་ཆེས་དད་སོ་ཆེ་བའི་མི་50་ནང་ལ་ནི་ཁོང་གོང་ས་མཆོག་དང་མཉམ་དུ་ནི་དེ་ནང་ལ་མི་50་ནང་ལ་ནི་བསྡད་མྱོང་འདུག་ད་བཞི་པ་དེ་ནི་བོད་དོན་འཐབ་རྩོད་སྐོར་ལ་ཡིན། བཞི་པ་དེ་ད་བསྟན་འཛིན་བརྩོན་འགྲུས་ཁོང་གིས་ནི་ད་འདས་པའི་མི་ལོ་25་ལྷག་གི་རིང་ལ་ནི་བོད་དོན་ཆབ་སྲིད་ཀྱི་ད་ལས་འགུལ་ད་ང་ཚོས་གྲངས་ཀ་བརྩི་བ་ན་ད་བརྩི་ཚར་བ་དེ་འདྲ་མ་རེད་ར། དེ་འདྲ་དཔེ་མང་པོ་སྤེལ་མྱོང་འདུག་ད་ཁོང་གིས་ནི་ད་ང་ཚོ་རང་དབང་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་དེ་བཞིན་རྒྱ་ནག་གིས་ད་ང་ཚོ་བོད་པ་གི་ས་ཆ་དེ་ཧན་བཟུང་བྱས་ནས་ནི་ད་ང་ཚོ་བོད་པ་དེ་ཁོང་ཚོ་གི་ཟིན་པ་ཙམ་མ་ཟད་ནི་བོད་པ་ས་ཡ་མང་པོ་ཁོང་ཚོ་གི་ད་མེ་གསོད་བཏང་ཡོད་ར། དེ་ལ་ཁོ་ངོ་རྒོལ་ཐེངས་མ་མང་པོ་བྱས་ཙང་ནི་རྒྱ་གར་གྱི་བཙོན་ཁང་ལ་ནི་ཐེངས་མ་16་ལ་ནི་བཅུག་འདུག་དེ་ཙམ་མ་ཟད་ནི་བསྟན་འཛིན་བརྩོན་འགྲུས་ཁོང་ནི་དགུང་ལོ་22་སྟེང་ལ་ནི་བོད་ལ་ཕེབས་གནང་འདུག་ཨ་ནི་བོད་ལ་ཕེབས་ནས་རྒྱ་གར་གྱི་རྒྱལ་ས་ལྷ་ས་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་ནི་ཁོང་ལ་ཟླ་བ་3་གི་རིང་ལ་བཙོན་ཁང་ལ་བཅུག་གནང་འདུག་ད་དེ་འདྲ་བྱས་ནས་ད་ཚང་མ་བཤད་ཟིན་ན་ད་བཤད་ཚར་བ་དེ་འདྲ་མ་རེད་ར། ད་ཡང་དཔེ་མཚོན་འགའ་ཤས་ཞུ་བ་ན་ཉེ་ཆར་ནི་སྤྱི་ལོ་2021་ལོ་ལ་ནི་ཁོ་གི་ལས་འགུལ་དཔེ་ཆེན་པོ་གཉིས་སྤེལ་གནང་འདུག་དེ་ག་འདྲ་རེད་ལབ་ན་སྤྱི་ལོ་2021་གི་སྤྱི་ཟླ་2་པ་གི་ཚེས་12། ད་ང་ཚོ་བོད་ཀྱི་ལོ་གསར་ར། ད་ང་ཚོ་བོད་ཀྱི་ལོ་གསར་སྐབས་ལ་མི་ཚང་མ་དགའ་དགའ་སྤྲོ་སྤྲོ་ནང་ད་སོ་སོ་ནང་ལ་བསྡད་བསྡད་དགོས་ར། དེ་སྐབས་དེ་ལ་ནི་ཁོང་གིས་ག་རེ་བྱས་ཤག་ལབ་ན། ཨ་ནི་རྡ་རམ་ས་ནས་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ནི་ཀི་ལོ་མི་ཊར་500་ལྷག་རིང་ལ་ནི་གོམ་བགྲོད་གནང་འདུག་ཨ་ནི་དེ་ཟླ་བ་གཅིག་གི་ནི་ལས་འགུལ་རེད་འདུག་ ཨ་ནི་དེ་ཙམ་མ་ཟད་ནི་ཕྱི་ལོ་2021གི་ཕྱི་ཟླ་8པ་གི་ཚེས་17ཉིན་ལ་ནི་ཁོང་ག་རེ་བྱས་ཤག་ལབ་ན། ཨ་ནི་ཁོང་ད་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཨ་ནི་ཁོའི་ལས་འགུལ་ཅིག་བརྩམས་གནང་འདུག་དེ་ལ་ནི་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཉིན་གྲངས་127། ཟླ་བ་4གི་རིང་ལ་ཨ་ནི་ཁོ་ཀི་ལོ་མི་ཊར་20000ལ་ཁོ་གོམ་བགྲོད་གནང་འདུག་ར། ཨ་ནི་སྐབས་དེ་དུས་ནི་གོམ་བགྲོད་གནང་བ་གཅིག་པུ་ཙམ་མ་ཡིན་པའི་ནི་ཁོང་ག་རེ་གནང་ཤག་ལབ་ན། ཨ་ནི་ས་གནས་དེ་གའི་ནི་མི་མང་ཚང་མ་མཉམ་དུ་ནི་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གསུང་བཤད་ཡང་མང་པོ་གནང་འདུག་ད་རྒྱལ་སྤྱིའི་རང་དབང་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ཁོང་གིས་ད་ངོ་སྤྲོད་དེ་བྱས་ན་ད་བྱས་ཚར་བ་དེ་འདྲ་མ་རེད་ར། ཨ་ནི་དེ་རང་ཚོ་དབང་གིས་ནི་དེ་འདྲ་བྱས་ནས་མཚན་བྱ་བ་ཡིན། ཨ་ནི་རྒྱལ་སྤྱིའི་ཁོང་གི་ནི་ཉམས་པ་མེད་པའི་སྙིང་སྟོབས་དང་། ཨ་ནི་ཁོང་གི་ཡལ་བ་མེད་པའི་སེམས་ཤུགས། ཨ་ནི་ཁོང་གི་ཞུམ་པ་མེད་པའི་སྤོབས་པ་ལ། ཨ་ནི་ང་ཚོ་བོད་པ་གཅིག་པུ་ཙམ་མ་ཡིན་པའི་ནི་འཛམ་བུ་གླིང་གི་ནི་མི་དེ་ཚོ་གི་ནི་བསྔགས་བརྗོད་བྱེད་ས་དང་། ཡང་ན་མི་དེ་ཚོ་གི་ད་མིག་དཔེ་ལྟ་ས་ཆགས་པ་རེད། ཨ་ནི་ཐུགས་རྗེ་ཆེ། ད་ངས་ནི་ངོ་སྤྲོད་བྱེད་དགོས་བྱུང་ན་ནི་ཆད་པ་དང་ནོར་བ་དེ་འདྲ་ཡོད་ན་ནི་དགོངས་སེལ་ཞུ་ཡིན། དེ་ཁོ་རང་གི་དེབ་དེ་འདྲ་ཏིས་ཁྱེར་འདུག་ནི་ཏིས་ཟིན་ནས་ཡང་གི་ལེན་རོགས་ལགས་སོ། ཚོགས་ཁང་ག་ལ་བ་རེད། ཆེན་པོ་སྐད་མ་རེད། བྱས་ཙང་རྒྱང་བསྒྲགས་མ་དགོས་པ་བྱས་ནས་སྐད་གོ་གི་རེད། རྒྱང་བསྒྲགས་དེ་ཡོད་ན་ཡག་ག་འདུག་བསམ་སོང་། འདི་ན་ཡང་རྒྱང་བསྒྲགས་དེ་ཡོད་ན་ཡག་ག་འདུག་བསམ་སོང་། ཨ་ལས་ཁྱེད་རང་ལ་ཕན་ཐོགས། ལའོ། སྐད་ཆེ་ཡོང་གི་འདུག་སྐད་ཆེ་ཡོང་། ལགས་སོ། འདིའི་སྒྲ་འཇུག་ལ་ཕན་ཐོགས་ས། ལགས་སོ། དང་པོ་ཐོག་མ་དེ་ལིག་ཏེན་སི་ཊའིན། དེ་ད་ལྟ་ཡོད་པའི་ད་ང་རང་ཚོ་བོད་རིགས་ཁག་ཅིག་དེ་རིང་དེ་འཛོམས་ཡས་བྱུང་། ཁྱེད་རང་ཚོ་ཕེབས་པ་ཐུགས་རྗེ་གནང་ཞུ་བ་ཡིན། གང་ལྟར་ད་ང་ཡིན་ན་མི་གཞན་པ་དང་མ་འདྲ་བའི་ཅིག་སྤྱི་འཐུས་འདྲ་ཡིན་པ་ཡིན་ན་ད་ཅིག་གུས་བརྩི་དང་ཅིག་ཡང་ཁྱེད་རང་ཚོ་རྙོག་དྲ་བཤད་ས་འདྲ་ཅིག་ཡོད་རེད་བ། དེ་ངས་ཀྱི་འདི་འདྲ་ཡང་ཅིག་བྱེད་དགོས་ཞེས་བྱས་ཁས་ལེན་དེ་འདྲ་ནི་ཁས་ཡོད་མ་རེད། ཡང་ཡིན་གཅིག་མིན་གཅིག་ཡོང་དགོས་རེད། ཆུང་ཆུང་གཞུང་གི་ལས་བྱེད་དེ་འདྲ་བཀའ་བཏང་ཡས་དེ་འདྲ་ཡོད་མ་རེད་རོ། ཨ་ནི་ཁྱེད་རང་ཚོ་དང་དུ་རང་བྱས་བྱས་སླེབས་པ་རེད། ལྷག་པར་དུ་ད་ང་རེ་ད་ཅིག་ད་ལྟ་ལོ་མང་པོ་ཅིག་བོད་པའི་འཐབ་རྩོད་བྱས་པ་འདི་ལ་ཆེ་མཐོང་གུས་བརྩི་བྱས་བྱས་ཕེབས་པ་རེད། ད་ང་རེ་ག་རེ་བྱས་པ་འདི་ང་ལ་ཡ་ཕན་ཐོགས་རྡོག་རྡོག་སྒེར་གྱི་སྐད་ཆ་མ་རེད། འདི་ད་སྤྱི་པའི་དོན་དག་རང་རེད། འདིའི་དོན་དག་ལ་ང་ཚོ་མི་དོན་འཛོམས་པ་རེད། འདི་རྒྱལ་བ་རིན་པོ་ཆེའི་སྐུ་པར་དང་བོད་རྒྱལ་དར་གྱི་མདུན་ལ་ད་མཚོན་དོན་གལ་ཆེ་ཤོས་གཉིས་འདིའི་མདུན་ལ་ཡ་ང་ཚོ་ད་ཅིག་དེ་རིང་རྩ་དོན་གྱི་སྐོར་ལ་ཡ་ཨ་ནི་སྐད་ཆ་གཅིག་གཉིས་ཅིག་བཤད་ན་ཨ་ནི་ང་ཚོ་གྲོས་བསྡུར་དེ་ཡོང་གི་རེད་བ། འདི་གཅིག་གི་ཕན་ཐོགས་ན་འདི་ཡིན། ད་ད་ལྟའི་སྤྱི་བཏང་ད་ལྟ་སུད་སི་ནང་ལ་ཡ་ཡོང་ཡ་ཁོ་རང་རང་ད་ལྟའི་སུད་སི་ཇི་ནི་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཆེན་པོ་ཞིག་ཚོགས་པ་རེད། ཉེ་ཆར། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཚོགས་ཆེན་རེད། ད་ལོ་རེ་ལ་ཡ་རེ་རེ་ཚོགས་སྲོལ་འདུག་དེའི་ནང་ལ་ད་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཚང་མའི་གི་ཚོགས་འདུའི་ནང་ལ་ཨ་ནི་གླེང་སློང་མ་སླེབས་པ། ལྷག་པར་དུ་ཚབ་མ་མཚོན་པ་འདི་འདྲའི་གི་གནས་ཚུལ་འདི་འདྲའི་གླེང་སློང་བྱེད་སྲོལ་འདུག་འདིའི་ནང་ལ་སྔོན་མ་ཡིན་པ་ཡིན་ན་བོད་པའི་སྐུ་ཚབ་འདི་འདྲའི་གཅིག་གཉིས་འདུག་སེ་ཅིག་ཕེབས་ཡོད་ས་རེད། ཨ་ནི་ཉེ་དུས་ཚོགས་འདུ་གཉིས་ནང་ལ་ཡང་བོད་པའི་སྐུ་ཚབ་སླེབས་མ་ཐུབ་པ་བྱུང་ཤག་ཨ་ནི་ད་ལྟའི་དེ་ད་ཚོགས་ཆེན་འདིའི་ནང་གི་གོ་སྒྲིག་ཚོགས་ཆེན་གོ་སྒྲིག་ཚོགས་ཆུང་ནང་ལ་ད་ལྟ་སུད་སི་བུད་མེད་ལྷན་ཚོགས་ཕ་གི་ནང་གི་ཚོགས་མི་ཅིག་རེད་འདུག་བ། ཁོང་ཚོས་དམིགས་བསལ་ཤུགས་བརྒྱབ་བྱས་ཨ་ནི་ད་ལྟའི་དེ་ང་དེ་ཡོང་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་འབྲེལ་མ་ཡིན་པ་ཚོགས་པའི་ཚོགས་ཆེན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་ལ་ཡང་སྐད་བཤད་ཡ་གི་འདུག་ཅེས་ང་ཡོང་ཐུབ་པ་དུས་བྱུང་སོང་། བྱས་ཙང་བུད་མེད་ལྷན་ཚོགས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་བ་ཡིན། ང་རའི་ད་ལྟ་དུས་རྒྱུན་ལས་ཀ་བྱེད་ས་གཙོ་བོ་འདི་རྒྱ་གར་རེད། ད་ལྟ་དེ་ཅིག་ལས་འགུལ་དེ་འདྲའི་རྣམ་གྲངས་འགའ་ཤས་ཅིག་གསུངས་སོང་། བྱས་ཙང་ང་རང་རྒྱ་གར་སྐྱེས་རྒྱ་གར་འཚར་ལོངས་བྱས་པ་རེད། རྒྱ་གར་གྱི་གནས་སྟངས་ཡག་པོ་ཅིག་ཤེས་དགོས་སོང་ཙང་བོད་ཀྱི་གནས་ཚུལ་རྒྱ་གར་ལ་ཡང་འགྲེལ་བཤད་རྒྱག་ཡ་དེ་ད་ང་རའི་ལས་ཀ་གལ་ཆེ་ཤོས་ཅིག་འདི་བརྩི་གི་ཡོད། བྱས་ཙང་རྒྱ་གར་རང་ལ་ཡང་བསྡད་བསྡད་ཀྱི་ཡོད། སུད་སི་ལ་ཡ་ད་ལྟའི་ཡོང་པ་འདི་ང་ཐེངས་མ་གཉིས་པ་ཡིན། སྔོན་མ་2008གི་ལོ་མཇུག་ལ། 2008ད་ང་ཚང་མས་དྲན་གྱི་རེད། 2008ལ་ཡ་བོད་ནང་ལ་ ཨ་ནི་ངོ་རྒོལ་སྐད་འབོད་ད་གཞི་རྒྱ་ཆེ་བ་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་རྒྱ་གར། སུད་སི། ཡོ་རོབ། ཨ་རི་ག་པར་ཡིན་པ་ཡིན་ནའི་བོད་པ་2008ལ་ཡང་ང་ཚོ་ཚང་མས་ཀྱི་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ངོ་རྒོལ་སྐད་འབོད་འདི་བྱུང་བ་རེད། འདིའི་གི་ལོ་མཇུག་དེ་ད་ལྟ་ཛུ་རིག་ལ་ཐེངས་མ་གཅིག་གཏམ་བཤད་བྱེད་ཡ་དང་བགྲོ་གླེང་འདི་འདྲ་ཞིག་མཉམ་ཞུགས་བྱེད་ག་ཡོང་པ་ཡིན། ད་ལྟའི་དེ་ཐེངས་མ་གཉིས་པ་རེད། ནས་ད་ལིག་ཏེན་སི་ཊའིན་ལ་སྔོན་ནས་སླེབས་མ་མྱོང་། ད་སྤྱིར་བཏང་ཅིག་གི་སྤྱིར་བཏང་ཤེས་བྱ་གི་ཐོག་ནས་ལིག་ཏེན་སི་ཊའིན་སྐོར་ལ་མང་པོ་གོ་མྱོང་། རྒྱལ་ཁབ་ཆུང་ཤོས་ནང་གི་ཆུང་ཤོས་གྲས་གཅིག་སླེབས་ཀྱི་ཡོད་རེད། ནས་དཔལ་འབྱོར་ཡག་པོ་ཡོད་རེད་ཚོ། ཨ་ནི་ལྷག་པར་དུ་དངུལ་ཁང་གི་དཔལ་འབྱོར་ཞབས་ཞུ་ཅིག་དེ་འཛམ་གླིང་ཚང་མ་ལ་སྐད་གྲགས་དང་ཆེ་མཐོང་ཞུ་བྱས་ཡོད་དེ་ངས་འདི་འདྲའི་རྒྱལ་ཁབ་ཅིག་ནང་ལ་ཡང་ཁྱེད་རང་ཚོ་ད་མང་ཆེ་དཔེ་ཆ་མི་སེར་ཆགས་ཡོད་རེད། ཡང་ན་མི་སེར་ཆགས་ཡ་ཡིན་བཞིན་པ་ཡུལ་ལ་ཡང་འགྲོ་བཞིན་པ་དེ་འདྲ་ཅིག་ཡིན་གྱི་རེད་བ། སྤྱིར་ད་ག་འདྲ་ཡིན་པ་ཡིན་ནའི་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་བོད་ཀྱི་ཕྱི་ལོགས་ལ་བོད་པ་འབུམ་གཅིག་དང་སྟོང་ཕྲག་50ཅིག་གི་ཚད་བྱས་བྱས་འདུག་སེ་འགྲོ་གི་ཡོད་རེད། རྩ་བའི་བོད་མི་རིགས་གྲངས་འབོར་ཤུགས་ཆེ་ཅིག་ད་ལྟ་ཡིན་པ་ཡིན་ནའི་རྒྱ་མིའི་བཙན་གནོན་འོག་ལ་ད་ལྟ་ཡིན་ནའི་བོད་ལ་ཡང་ཡོད་རེད། ཁོང་ཚོས་བོད་ཀྱི་འཐབ་རྩོད་གཙོ་བོ་ཨ་ནི་དར་ཆ་མ་སོང་ན་ཅིག་སྒྲེང་འཛུགས་བྱེད་ཡ་དང་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ལམ་གཙོ་བོ་དེ་བོད་རང་ནང་ལ་ཡང་འགྲོ་བཞིན་པ་རེད། ཕ་གིའི་གདུག་རྩུབ་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་བོད་རང་ནང་ལ་ཡོད་པའི་བོད་པ་ད་འབྲོག་པ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། ཚོང་པ་ཡིན་ནའི་རེད། སློབ་ཕྲུག་ཨ་ནི་གྲྭ་པ་ཨ་ནི་ག་འདྲ་ཅིག་ཡིན་པ་ཡིན་ནའི་འཐབ་རྩོད་གཙོ་བོ་དེ་ཕ་གིར་འགྲོ་བཞིན་པ་རེད། ད་ཕ་གིའི་གི་གནས་ཚུལ་འདི་ཨ་ནི་ང་ཚོ་རྒྱ་གར་རེད། ཡོ་རོབ་རེད། ཨ་རི་རེད། ག་པར་ཡིན་ན་གཅིག་ལ་ཡ་ད་གཅིག་བོད་ཀྱི་གནས་ཚུལ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་གནས་ཚུལ་འགྲེམས་སྤེལ་བྱེད་ཡ་དང་བོད་ནང་གི་མགྲིན་ཚབ་བྱས་བྱས་ད་ང་ཚོ་ག་པར་ལ་ཡ་ཤུགས་གཅིག་རྒྱབ་ཀྱི་ཡོད་རེད་བ། ད་གཅིག་ཤུགས་ཐེབས་མིན་ལ་མ་ལྟོས་པའི་ཤུགས་ཆེ་ཆུང་ལ་མ་ལྟོས་པའི་ཐབས་ཤེས་གཅིག་ཚང་མས་བྱས་བསྡད་ཡོད་རེད། ད་ངས་འདི་ཞུས་པའི་སྐབས་ལ་ཡང་ཁྱེད་རང་ཚོ་ནང་ལོགས་ལ་ང་ཞེ་དྲག་བྱུང་མ་སོང་བསམ་གྱི་ཡོད་ན། ཨ་ནི་ཡང་ད་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཅིག་རེད་རོ། དེ་འདྲ་ཡོང་གི་འདུག་བ། ད་ལྟ་ཕྱིའི་རྒྱལ་ཁབ་ནང་ལ་གཙོ་བོ་ད་ཁྱེད་རང་ཚོས་དཀའ་ལས་བརྒྱབ་བྱས་དཔལ་འབྱོར་བསགས་ནས་ཨ་ནི་རྒྱ་གར་དང་བོད་ནང་ཡོད་པའི་མང་པོ་ཅིག་ལ་ཡང་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་བྱས་མི་ཚེ་བཟོ་ཡ་སློབ་སྦྱོང་བྱེད་ཡ་ཕ་མ་ལྷག་པར་དུ་མི་རབས་རྒན་པ་ལ་ཨ་ནི་ཞབས་ཕྱི་ཞུ་ཡ་འདི་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱིའི་རྒྱལ་ཁབ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། ཅིག་སློབ་སྦྱོང་གི་ཐོག་ནས་གོ་སྐབས་ཀྱི་ཐོག་ནས་ལྷག་པར་དུ་ཆབ་སྲིད་ཀྱི་གོ་སྐབས་ཐོག་ནས་ཁྱེད་རང་ཚོ་ལ་གོ་སྐབས་ཞེ་པོ་ཅིག་ཡོད་རེད། འདིའི་གོ་སྐབས་འདི་དམ་འཛིན་བྱས་ནས་ཨ་ནི་བོད་ཀྱི་མགྲིན་ཚབ་པ་ཏོག་ཙམ་ཅིག་ཡག་ག་ཅིག་བྱེད་ཐུབ་ཡ་ཅིག་ཏོག་ཙམ་ཤུགས་ཆེ་ཙམ་ཅིག་བྱེད་ཐུབ་ཡ་འདི་ད་ཁྱེད་རང་ཚང་མའི་གི་ལས་འགན་རེད་བ། རྒྱ་གར་ནང་ལ་ཡང་མ་འཐུས་པའམ་མ་ཚང་པ་ཡིན་ན་ང་ཚོའི་ལས་འགན་རེད། དེ་མ་སོང་ཙང་ང་རང་ཡིན་པ་ཡིན་ན་ཕྱི་རྒྱལ་ལ་ཡང་སེ་འདྲ་འགྲོ་གི་མེད། གཙོ་བོ་རྒྱ་གར་རང་ལ་ཡང་ལས་ཀ་བྱས་བསྡད་ཀྱི་ཡོད། ཨ་ནི་བྱས་ཙང་འདི་ཡོ་རོབ་ལ་མ་སླེབས་ནས་ཀྱང་ཕལ་ཆེར་ལོ་12འདི་ག་ཙམ་ཞིག་གི་འགྲོ་གི་འདུག་བ། འདི་ག་རེ་ཟེར་ན་ང་རའི་གཞི་རྩའི་བསམ་བློ་ཁོ་རང་ལ་ཡང་ཕྱི་རྒྱལ་ལ་ཡོད་པའི་དེ་ཚོས་ཁོ་རང་ཚོ་རང་གི་ལས་འགན་འདི་བྱེད་ཀྱི་ཡོད་རེད། བྱེད་དགོས་ཡ་རེད། རེད་བ། ཨ་ནི་ང་དེ་ཁྱེད་རང་ཚོ་ཚབ་བྱེད་ཡ་རྩ་བ་ཉིད་ནས་མ་རེད། ད་ལྟའི་དེ་ད་ཅིག་དམིགས་བསལ་གྱི་གོ་སྐབས། གཏམ་བཤད་བྱེད་ཡ་གི་གོ་སྐབས་འདི་ཨིན་ཇི་ནང་བཤད་དགོས་ཡ་ཨིན་འདྲ་ཞིག་མ་སོང་ཙང་ངས་ད་ལྟའི་གོ་སྐབས་དེ་ཆེད་དུ་ཡོང་པ་དེ་འདྲ་ཡིན། ད་ང་ཚོ་ད་ལྟ་ཨ་རི་དང་ནས་ཨོ་སི་ཀྲེ་ལི་ཡ། ཉི་ཧོང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་འདིའི་ནང་ལ་ཡོད་པའི་བོད་པས་ཨ་ནི་བོད་ཀྱི་མགྲིན་ཚབ་བྱས་བྱས་ལས་འགུལ་སྤེལ་དགོས་ཡ་ཡོད་རེད། ཁྱེད་རང་ཚོས་འདི་ནང་བཞིན་སྤེལ་གྱི་ཡོད་ཤག་རེད། དེ་འདྲ་ཡིན། ད་འདི་ང་ཚོ་སྤྱི་བཏང་གི་གནས་སྟངས་ཀྱི་སྐོར་ལ་རེད། ད་འདི་ནས་ཁྱེད་རང་ཚོ་ད་ཅིག་གི་ཁྱེད་རང་ཚོ་འགའ་ཤས་ད་དཔེ་ཅན་དེ་རང་ལུང་པ་འདི་རང་ལ་ཡ་སྐྱེས་བྱས་འཚར་ལོངས་བྱས་བསྡད་མཁན་ཡོད་པས། འདི་ན་ཅིག་ལག་པ་ཞིག་བརྐྱང་གི། འདི་ནང་སྐྱེས་འཚར་ལོངས་སྤུ་གུ་ཆུང་བ་གཅིག་པོ་རེད། ཁྱེད་རང་ཚོ་མི་རབས་རྒན་ཁྱེད་རང་ཚོ་གཞན་པ་མང་ཆེ་རྒྱ་གར་ནས་ཚུར་ཡོང་གི་རེད། བོད་ནས་ཁ་ཐུག་ཡོང་མཁན་དེ་འདྲ་ཡོད་ཀྱི་རེད་བ། ཁ་ཤས། ཨོ་ཡོད་ཀྱི་རེད། ལགས་སོ། ཨ་ཅེ་མང་ཆེ་ད་རྒྱ་གར་བརྒྱུད་ནས་འདུག་སེ་ཕལ་ཆེར་ཕེབས་བསྡད་པ་དེ་འདྲ་རེད་བ། ཨ་ཅེ་རྒྱལ་ཁབ་ད་བོད་ཀྱི་བོད་ད་ས་འབྲེལ་བྱས་ནས་བརྩིས་པ་ན་ད་ཐག་རིང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། སེམས་གཏིང་ནས་ད་འདི་འདྲའི་བར་ཐག་ཞེ་དྲག་སླེབས་ཡོད་ཀྱི་མ་རེད། ཏན་ཏན་ད་ལྟ་ཡིན་ནའི་ད་ཅིག་བོད་སེམས་ཉེ་བོ་བྱེད་བྱས་ཏན་ཏན་ཡོད་རེད། གང་ཅི་ག་རེ་ཡིན་པ་ཡིན་ནའི་རྒྱལ་ཁབ་རང་བཙན་ཤོར་བསྡད་ཡོད་རེད། གནས་ཚུལ་ཛ་དྲག་པོ་རེད། ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ལ་དཔག་པའི་ཚང་མས་ལས་འགན་བྱེད་ཡ་དེ་འདྲ་ཅིག་ཡོད་རེད། ད་ག་ཚོད་ཐག་རིང་པོ་ཡིན་པ་ཡིན་ནའི་ང་ཚོ་རྩ་བ་ཉིད་ནས་མ་བརྗེད་ཡ་དེ་གཅིག་ནས་ཆབ་སྲིད་ཀྱི་ཐོག་ནས་རྩ་དོན་རེད། གཉིས་ནས་ ཆོས་དང་རིག་གཞུང་མུ་མཐུད་བྱས་ཉར་ཡ་འདི་ད་ང་ཚོས་མ་རྩ་ཡིན་ན་མ་སོང་ན་གཙོ་བོ་དེ་འདི་རེད། འདི་ངས་མ་རྩ་བྱེད་རྒྱུ་གཙོ་བོ་ལབ་དགོས་ཡ་ག་རེ་ཟེར་ན། འཛམ་གླིང་ཁྱོན་ཡོངས་ཀྱི་ག་པར་ཅིག་ཕྱིན་པ་ཡིན་ནའི་ཡང་ན་དཔལ་འབྱོར་གྱི་ཐོག་ནས་ཡར་ཐོན་ཞེ་པོ་ཅིག་ཕྱིན་ཡོད་རེད། ཡང་ན་ཚན་རིག་གི་ཐོག་ནས་བཟོ་གྲྭ་བཙུགས་བྱས་ཡར་ཐོན་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། འདི་ཚོ་བརྩིས་པ་ཡིན་ན་ང་ཚོ་ཞེ་པོ་ཅིག་གི་ག་ལབ་དགོས་རེད། རྗེས་ལུས་འདི་རེད། ཡིན་པ་ཡིན་ནའི་ད་རྒྱལ་ཁབ་གཞན་པ་སུ་གང་མི་རིགས་གཞན་པ་སུ་གང་ལ་མ་འདྲ་བ་འདི་ག་རེ་རེད་ཟེར་ན། ང་ཚོས་ནང་ཆོས་སློབ་སྦྱོང་བྱས་ནས་ནང་སེམས་པའི་སེམས་ཁམས་རིག་པའི་སྐོར་ལ་སློབ་སྦྱོང་བྱས་བྱས་མདུན་སྐྱོད་བྱས་ནས་གཞན་པ་ཚང་མ་ལ་ཡང་སློབ་གསོ་གི་ཚུལ་དུ་ཕར་སྤྲད་ཐུབ་ཡས་ཡོད་དེ་ངས་འཛམ་གླིང་ཁྱོན་ཡོངས་ལ་ཡང་ཞལ་འདེབས་གཏོང་ཡས་ཡོད་དེ་ངས་འདི་ང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་འདི་རེད། འདི་མ་སོང་ཙང་མཚམས་རེ་ད་ཡང་རྒྱལ་ཁབ་ཕྱི་ལོགས་སླེབས་བྱས་འདིའི་དཔལ་འབྱོར་དང་ཅིག་མཐུན་རྐྱེན་དང་ཞེ་པོ་འཛོམས་པོ་ཡོད་དུས་ད་འདི་ཞེ་པོ་རེད་ཤག་བསམ་བྱས་ཧང་རེ་སངས་བྱས་སོ་སོའི་གི་ནང་སེམས་པའི་ཨ་ནི་བདེ་སྐྱིད་བསྐྲུན་ཐུབ་མཁན་གྱི་ནུས་པ་འདི་ཡོད་པ་འདི་བརྗེད་པ་ཡང་ན་འདི་ལ་ཡ་ཅིག་ད་འདི་ཞེ་དྲག་ཡིན་ས་མ་རེད་བསམ་ཡས་ཀྱི་འདི་འདྲས་ཅིག་སླེབས་ན་འདི་དུས་ཡང་གཟབ་གཟབ་བྱེད་ཡས་ཀྱི་ཉེན་ཁ་ཅིག་ག་ལོ་དུས་ཚོད་ཅིག་ཏན་ཏན་རེད། འདི་མི་སོང་ཙང་ང་ཚོ་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ག་དུས་ཕེབས་ནས་ཡང་སེ་ཡང་སེ་བོད་པ་ཚང་མ་ལ་ཡ་དྲན་སྐུལ་གནང་ཡས་དེ་བྱེད་ཀྱི་འདུག་ང་རང་ཚོ་བོད་པ་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་ཅིག་ཡོད་རེད། འདི་མ་བརླག་པ་བྱས་བྱས་སོ་སོས་ཉར་ཚགས་བྱས་མ་ཚད་ལོ་གཞོན་པ་ལ་ད་ག་རང་བསླབ་བྱས་བྱས་འདི་གསུང་གི་འདུག་བ། བྱས་ཙང་འདི་རིག་གཞུང་བྱས་བྱས་ང་ཚོ་དམིགས་བསལ་ལབ་དགོས་དེ་ག་རེ་ཟེར་ན། ཕྱིའི་དངོས་པོའི་གི་ཐོག་ནས་ད་ཅིག་གི་འཕྲུལ་ཆས་ཡར་རྒྱས་བཏང་ནས་མཐུན་རྐྱེན་ཡར་རྒྱས་མཐུན་རྐྱེན་ད་ང་ཚོ་རྒྱ་གར་བརྩིས་ན་ད་ཞེ་པོ་ཅིག་ཡག་པོ་རེད་བ། འདི་ཁུལ་ལ་ཨ་ནི་འཛོམས་པོ་ཡིན་པ་གང་ཟེར་ན་ཚད་མཐོན་པོ་ཡོད་དེ་ངས་འདི་འདྲ་ཡོང་གི་འདུག་བ། ད་ང་ཚོ་ཚུར་ཡོང་བའི་སྐབས་ལ་ཡ་དེ་མོ་ཊ་བཏང་མཁན་ང་ཚོ་མཉམ་དུ་ཕྱིན་ཚུར་ཡོང་བའི་སྐབས་ལ་མོ་ཊའི་ཚད་ཕལ་ཆེར་100་དང་ལྷག་ཙམ་ཅིག་འགྲོ་ཐུབ་ཀྱི་ཡོད་རེད། རྒྱ་གར་ལ་100་ཕྱིན་པ་ཡིན་ན་མོ་ཊ་སྟོབས་སྐྱོ་ལོག་ཡ་རེད། ག་ནས་འདི་ལམ་ཁ་ཁོ་རང་འདི་གི་མཐུན་རྐྱེན་སྐོར་ཡོད་མ་རེད་བ། ཡིན་ནའི་འདི་གི་ཐོག་ནས་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། ཕྱི་དངོས་པོའི་གི་ཐོག་ནས་དེ་འདྲའི་མཐུན་རྐྱེན་འཛོམས་ཡོད་ནའི་ནང་སེམས་པའི་གི་སེམས་ཁམས་ཀྱི་ཐོག་ནས་བདེ་སྐྱིད་བསྐྲུན་ཐུབ་པའི་གི་ནུས་པ་དེ་ཕྱི་དངོས་པོའི་གི་རྒྱུ་ནས་བྱུང་བ་མ་རེད་བ། ནང་སེམས་པའི་གི་དངོས་གནས་ཁོ་རང་སེམས་གཏིང་གི་བདེ་སྐྱིད་ཡོང་ཡ་འདི། སོ་སོའི་གི་བཟོད་བསྲན་བསྟེན་ཡ་དང་། བྱམས་སྙིང་རྗེ་གི་ཐོག་ནས་གཞན་པ་ལ་གཅེས་སྐྱོང་བྱེད་ཡ་དང་། གཞན་པའི་གི་སུ་ལ་ཡ་གནོད་སྐྱེལ་གི་ཡོད་ནའི་ཨ་ནི་བསམ་ཤེས་བྱེད་ཡ་དང་། ཨ་ནི་གཞན་ལ་དགོངས་དག་ཡ་འདི་འདྲའི་གི་ནུས་པ་འདི་གིས་ཨ་ནི་སོ་སོའི་སེམས་པའི་ནང་ལ་ཡ་བདེ་སྐྱིད་བསྐྲུན་ཐུབ་པའི་གི་ནུས་པ་འདི་ཡོད་རེད། བྱས་ཙང་འདི་མ་བརྗེད་པ་བྱེད་ཡ་དེ་ང་ཚང་མའི་གི་ལས་འགན་རེད། འདི་གི་ཐོག་ནས་ད་ང་ཚོ་བོད་པ་ཡིན་ཟེར་བྱས་ཐུན་མོང་མ་ཡིན་པ་མ་འདྲ་ཅིག་ཡོང་ཡ་འདི་འདི་རེད། གཞན་པ་གདུང་རུས་གཅིག་པུ་གིས་བོད་པ་ཡིན་པའི་ཁུངས་སྐྱེལ་ཟེར་མཁན་ཡོད་མ་རེད། ཆོས་དང་རིག་གཞུང་འདི་མེད་ན་ད་བྱས་ཙང་ཆོས་དང་རིག་གཞུང་འདི་ངོ་ཤེས་ཡ་དེ་འདི་རེད། ད་ང་ཚོ་ཆོས་ཆོས་ལབ་པའི་སྐབས་ལ་ཡང་ས་ཆ་ཁག་མང་པོ་ཅིག་ལ་ཆོས་ལབ་པའི་སྐབས་ལ་ཅིག་གི་རྒྱ་གར་ནས་སྐུ་འདྲ་དེ་འདྲའི་ཅིག་རྫིག་པོ་དེ་འདྲའི་བླུག་ཡོན་ཞུས་ཐང་ག་རྫིག་པོ་དེ་འདྲའི་ཅིག་གི་ནང་མཆོད་གཤོམ་ནང་བསྒྲིགས། ད་ང་ཚོ་ཆོས་ཨོ་ལ་ཨོ་ཙི་ཡིན་སོང་བསམ་ཡ་རེད། ཡང་ན་དེ་ལ་ཡ་ཅིག་ཡོན་ཆབ་རིགས་ཕུལ་ཡོད་མ་ཎི་རིགས་མང་པོ་ཞིག་བགྲངས་བསྡད་ཡ་ཅིག་འདིའི་ཆོས་འདི་གཙོ་བོ་དེ་མ་རེད། དེ་ཆོས་ཀྱི་ཆོས་བྱེད་སྟངས་ཀྱི་རྣམ་པ་སྟོན་ཡ་འདྲ་ཅིག་མ་གཏོགས་ཅིག་ཆོས་གཙོ་བོ་འདི་སོ་སོའི་སེམས་ལ་བསྒྱུར་བཅོས་བཏང་བྱས་ཨ་ནི་བཟང་བའི་ལམ་ལ་འགྲོ་ཡ་འདི་ཆོས་རེད་ད། བྱས་ཙང་འདི་མ་བརྗེད་པ་བྱས་ནས་འདི་ངོས་བཟུང་བྱས་འདི་བྱས་པ་ཡིན་ན་ང་ཚོ་ད་མཐོང་གི་རེད། རྒྱལ་ཁབ་དཔལ་འབྱོར་ག་ཚོད་ཡག་པོ་ཡོད་ནའི་རེད། མཐུན་རྐྱེན་ག་ཚོད་བཟང་པོ་ཡོད་ནའི་རེད། ཁོ་ཚོ་ལ་མ་འདྲ་བ་ཅིག་ཁོ་ཚོ་ལ་དགོས་ཡ་ཡོད་པ་གང་ཞིག་ང་ཚོས་ཕར་སྤྲད་ཡོད་དེ་ངེས་དང་སོ་སོའི་ངོས་ནས་ལག་ལེན་བྱས་ཡོད་དེ་ངེས་ཅིག་འདི་རེད། བྱས་ཙང་འདི་མ་བརྗེད་པ་བྱས་བྱས་སོ་སོས་ལག་ལེན་བྱས་ཕྲུ་གུ་ཆུང་བ་ལས་ད་རང་ལབ་ཡ་ཅིག་རེད་འགྲོ་བ། ཨ་ནི་གཞན་པ་ཅིག་ད་ལྟ་སྐད་ཡིག་ཐོག་ནས། ད་ང་ཚོ་ད་ལྟ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཟིན་ཡ་གཙོ་བོ་འདི་ང་ཚོའི་སྐད་ཡིག་རང་གི་ནང་ནས་ཟིན་བསྡད་ཡོད་རེད། བྱས་ཙང་བོད་སྐད་རྒྱབ་ཡ། ལྷག་པར་དུ་སོ་སོའི་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་བྱས་ཨ་ནི་ཕྲུ་གུ་ཆུང་བ་ལ་ཡ་བོད་སྐད་རང་བསླབ་ཡ། རྒྱལ་ཁབ་ཀྱི་ཐོག་ནས་བོད་ཀྱི་ཐོག་ནས་ས་ཆ་ཐག་རིང་པོ་རེད་དེ། ཆོས་དང་རིག་གཞུང་འདི་བཀག་སྡོམ་བྱེད་མཁན་གང་ཡང་ཡོད་མ་རེད་བ། སོ་སོ་རང་དབང་བྱས་ནས་ཡོད་པ་སོང་ཙང་ཨ་ནི་སྐད་ཡིག་འདི་ལྷག་པར་དུ་ཕྲུ་གུ་ལ་ཡ་བོད་ཡིག་བསླབ་ཡ་དང་ཨ་ནི་བོད་སྐད་བསླབ་ཡ། རྗེས་མ་ཅིག་གི་ཕྱི་རྒྱལ་ནས་སླེབས་པའི་ཕྲུ་གུ་རེད་ཟེར་འདི་ལབ་བྱས་འདི་ཡ་ལ་འདྲ་བོ་ཅིག་བྱས་ནས་ཕྲུ་གུ་བོད་སྐད་མ་ཤེས་མཁན་འདི་འདྲས་མང་པོ་ཡོང་གི་འདུག་བྱས་ཙང་འདི་ཁ་སྐྱེངས་པོ་དང་འདི་སྐད་ཆ་མ་རེད། གྱོང་ཆེན་པོ་ཞེ་པོ་ཅིག་ལག་བསྡད་ཡོད་རེད། ད་ནི་བོད་པའི་ཆོས་དང་རིག་གཞུང་འདི་གཙོ་བོ་ཟིན་ཡ་འདི་བོད་སྐད་རང་ནང་ཡོད་རེད། བོད་ཡིག་རང་ནང་ཡོད་རེད། བོད་ཡིག་མ་ཤེས་ན་བཀའ་འགྱུར་བསྟན་འགྱུར་ཀློག་ཤེས་ཀྱི་མ་རེད། མགོ་ཚོས་ནས་མ་ཚོས་ནས་ཀློག་ཐུབ་ཡས་ཀྱི་ནུས་པ་འདི་བོད་པ་ལ་ཡོད་རེད་བ། ད་ད་ལྟ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ད་ཅི་དེ་ལས་བསྡོམས་ཁ་ལོ་ངོ་སྤྲོད་འདི་ནང་ལ་ཡ་གསུངས་སོང་། ང་ད་ལྟ་ཉེ་ཆར་ལ་དྭགས་ནས་ཨ་རུ་ན་ཅལ་བར་དུ་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ད་ཅིག་གི་ཀི་ལོ་མི་ཊར་4000་གི་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་མཚམས་བོད་ཀྱི་ས་མཚམས་འདི་ཆ་ཚང་ཅིག་ང་སྐོར་ར་བརྒྱབ་བྱས་ཕྱིན་པ་རེད། དེ་དུས་ངས་ག་རེ་མཐོང་སོང་ཟེར་ན་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡ་མི་སེར་འདི་སི་ཊི་ཛན་ཤིབ་མི་སེར་འདི་རྒྱ་གར་ཡིན་པ་གང་ཞིག་ལ་ཆོས་དང་རིག་གཞུང་ཐོག་ནས་བོད་པ་རང་ཡིན་བསྡད་མཁན། ཆོས་དང་རིག་གཞུང་ཐོག་ནས་བོད་པ་རང་ཡིན་བསྡད་མཁན། ལྷག་པར་དུ་སྔོན་མ་བོད་ཀྱི་ཁུངས་ཡིན་བསྡད་མཁན། མི་རིགས་ཡིན་ནའི་བོད་པ་རང་ཡིན་བསྡད་མཁན། ད་ད་དུང་ཁོ་རང་ཚོ་སྐད་འདི་བརླག་འགྲོ་འདུག་དེ་འདྲས་འདུག་དཔེ་ཆ་བཞག་ན་ཧི་མ་ཅལ་གྱི་བྱང་གི་ཁུལ་ལ་ལ་ཧོལ་སྤི་ཏི་ཀི་ནོར་ལབ། ལ་ཧོལ་དང་སྤི་ཏི་ལབ་པའི་སྐབས་ལ་ཡང་གར་ཞ་གི་མི་རིགས་རེད། སྤི་ཏི་གི་མི་རིགས་རེད། ཀི་ནོར་ལབ་ན་ཁུ་ནུ་གི་མི་རིགས་རེད། ད་སྔོན་མ་འདིའི་ཁུལ་ཆ་ཚང་ལ་ཡ་བོད་ཀྱི་སྐད་རྙིང་པ་བརྡ་རྙིང་རྒྱབ་བྱས་བསྡད་མཁན་གྱི་མི་རིགས་དེ་འདྲ་རེད། ད་ད་ལྟ་ཁོང་ཚོའི་སྤུ་གུ་སློབ་གྲྭར་བཏང་། སློབ་གྲྭའི་ནང་ལོགས་ལ་ཡ་སོ་སོ་རང་གི་སྐད་ཀྱི་ཐོག་ནས་སློབ་ཁྲིད་བྱས་མི་འདུག་བ། དེ་བཙན་དབང་བཏང་བྱས་ཆོག་གི་མ་རེད་འདི་ལབ་ཡོད་མ་རེད་ད། འགྲོ་སྟངས་རང་གི་ཐོག་ནས་ཨིན་ཇི་དང་ཧིན་དི་རང་ལབ་ཡོད་ཆགས། སྤུ་གུ་གིས་ཨ་ནི་སོ་སོའི་སྐད་སྤི་ཏི་གར་ཞ་ཁུ་ནུ་གི་སྐད་མ་ཤེས། ནང་ལ་སླེབས་པའི་སྐབས་ལ་ནང་ལ་ད་ཅིག་ཕ་མ་གིས་ད་མང་ཆེ་ནི་ཧིན་དི་སྐད་རྒྱབ་བསྡད་ཀྱི་རེད། ད་མི་རབས་རྒན་པ་འབྱོར་བ་ལོ་60་ཡན་འདབ་ཁོང་ཚོས་ཧིན་དི་སྐད་ཤེས་ཀྱི་མི་འདུག་གོ། ད་མི་རབས་རྒན་སྤོ་བོ་རྨོ་མོ་དང་སྤུ་གུ་བར་ལ་སྐད་བཤད་ན་སྐད་ཆ་བཤད་ཡས་ཀྱི་སྐད་ཡིག་འདང་གི་ཡོད་མ་རེད་ད། དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་གོ། རང་བཙན་ལྡན་པའི་རྒྱལ་ཁབ་རེད་བ། མི་སེར་ཡོད་བསྡད་མཁན་ཡིན་པ་ཡིན་ནའི་དེ་འདྲའི་དཀའ་ངལ་ཡོང་གི་འདུག་བ། འདི་ད་ཅིག་འཐུས་ཤོར་རང་རེད། བྱས་ན་ང་ཕ་གི་པ་ར་ལ་ཡ་ཕྱིན་པའི་སྐབས་ལ་ཁོང་ཚོ་ལ་ག་ལབ་རེད། སྐུ་རྩེད་དང་སྦྲགས་ནས་ཁོང་ཚོས་ག་རེ་ཞུས་པ་ཡིན་ཟེར་ན་རང་བཙན་ང་ཚོའི་ཤོར་ཡོད་རེད་དེ་སྐད་འདི་ཁྱེད་རང་ཚོ་ཉམས་འདུག་བ། ད་བོད་ཡིག་མ་སྦྱངས་ན་ཁྱེད་རང་ཚོ་དེ་དགོན་པའི་ནང་ལ་ཡ་བཀའ་འགྱུར་བསྟན་འགྱུར་བསྒྲིགས་བཞག་པ་འདི་སངས་རྒྱས་སྐུ་དང་གཅིག་པ་རེད་ད་གསུངས་ནས་བྱོན་ཡ་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ལ་ཡ་སྐྱབས་སུ་མཆི་སྐྱབས་སུ་མཆི་ལ་དཔེ་བ་ཐུག་ཐུག་བྱེད་ཡ་མ་གཏོགས་ཀློག་ཡ་ཡོད་མ་རེད་ད། བྱས་ཙང་བོད་ཡིག་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་བྱས་དེ་འདྲའི་ཁོ་ཚོ་ལ་ཞུ་རྒྱུ་བྱུང་། ཁོ་རང་ཚོའི་མིང་ནས་སེམས་འཚབ་རེ་ཤུགས་གཅིག་བྱེད་ཀྱི་རེད། ས་ཆ་འགའ་ཤས་ལ་ཁོ་ཚོས་རྐང་འཛིན་བོད་ཡིག་སྦྱངས་བྱས། ནང་གི་ཁྱིམ་ཚང་ཨ་མ་ལགས་འདི་འདྲའི་15་15་15་བོད་ཡིག་སྦྱངས་བྱས་ད་དེང་སང་སྒྲོལ་མ་སྐྱོར་རེ་སྐྱོར་རེ་ཡོད་དེ་ངས་འདི་འདྲའི་ཆགས་བསྡད་པ་འདི་འདྲའི་གནས་སྟངས་འགའ་ཤས་འདུག་འདུག་བ། ཁོ་རང་ཚོ་ཅིག་གི་རང་བཙན་ལྡན་པའི་རྒྱལ་ཁབ་ཡིན་ནའི་སོ་སོའི་སྐད་ཀྱི་ཐོག་ནས་ཉམས་རྒུད་ཕྱིན་བྱས་འདི་འདྲའི་དཀའ་ངལ་འཕྲད་འདུག་བ། ད་ཁྱེད་རང་ཚོ་རང་བཙན་ལྡན་པའི་རྒྱལ་ཁབ། ལྷག་པར་དུ་དཔལ་འབྱོར་ཡག་ཤོས་གྲས་འདི་གི་རྒྱལ་ཁབ་འདི་འདྲའི་གི་མི་སེར་ཅིག་རེད། ཁྱེད་རང་ཚོ་ནང་ལོགས་ལ་ཡ་བོད་ཡིག་ཀློག་ཡ། སྔོན་མ་ཤེས་པ་ད་ལྟ་བྱས་པ་འདི་འདྲའི་ཡོང་སྲིད་ཀྱི་རེད། ཨ་ནི་ད་དོ་ཤ་ད་ཁྱེད་རང་ཚོ་མཁས་པོ་དཔེ་རེད་བ། ཨ་ནི་དོ་ཤ་སྦྱང་དགོས་དཔེ་གལ་ཆེན་པོ་རེད། ཡུལ་གྱི་ཡུལ་སྐད་རེད། འདི་ག་ས་ཆ་འགའ་ཤས་ལ་ནི་ཧྥ་རེན་ཆི་སྦྱང་གི་འདུག་བ། སྐད་སྦྱང་དགོས་དཔེ་གལ་ཆེན་པོ་རེད། ཡིན་ནའི་སོ་སོའི་སྐད་དེ་མ་བརྗེད་པ་བྱེད་ཡ་དེ་འདི་ལས་གལ་ཆེ་རེད་བ། རེད་བ། བྱས་ཙང་འདི་འདྲ་བྱས་ནས་སོ་སོས་སྦྱང་སྤུ་གུ་ལ་བསླབ། ཨ་ནི་བོད་ཡིག་ཡག་པོ་ཞེ་དྲག་མེད་ནའི་དེ་ཡར་རྒྱས་བཏང་ཡའི་ཐབས་ཤེས་བྱས། ད་དེ་ཚོ་ཕྲན་དངོས་གནས་ཅིག་གི་འདི་ངས་ཉར་ཡོད་ན། བོད་རང་བཙན་མ་ཐོབ་པའི་གི་ད་དུང་ལོ་འགའ་ཤས་འགོར་བའི་ནས་སོ་སོའི་གནས་ཐུབ་པའི་གི་ནུས་པ་དེ་ཡོང་གི་རེད། ཆོས་དང་རིག་གཞུང་སྐད་ཡིག་ཉམས་རྒུད་ཕྱིན་ཡིན་ན། བོད་རང་བཙན་སང་ཉིན་ཐོབ་པ་ཡིན་ནའི་སོ་སོ་ཕ་གི་ནང་ལ་མ་ཚུད་ཡས་ཀྱི་སེམས་པའི་ནང་ལོགས་ལ་བོད་པ་ཡིན་བསམ་གྱི་ཡོད་ནའི་ཆོས་དང་རིག་གཞུང་མ་ཤེས་པ་ཡིན་ན་ཡང་ན་ཅིག་ཉམས་རྒུད་རུ་ཕྱིན་ཡིན་ན་ཕ་གི་ནང་ལ་ཡང་མ་ཚུད་ཡས་ཀྱི་ཉེན་ཁ་ཡོད། འགའ་ཤས་འདི་འདྲ་ཡོང་གི་འདུག་བ། ཨ་ནི་སྐད་ཡག་པོ་ཞིག་མ་ཤེས་ན་བོད་པའི་ཚོགས་འདུ་གཅིག་ལས་མ་འགྲོ་གཉིས་ལས་མ་འགྲོ་ཅིག་བོད་སྐད་རྒྱབ་ཡ་ཅིག་ངོ་ཚ་བོ་འདྲ་ཡོང་གི་རེད་བསམ་བྱས་ནས་ཨ་ནི་གཞུག་ལ་ཡ་གཅིག་ལས་མ་འགྲོ་གཉིས་ལས་མ་འགྲོ་གཞུག་ལ་མ་ཚུད་པ་འདི་འདྲ་ཡོང་གི་འདུག་བ། བྱས་ཙང་། མ་ཤེས་པ་ཡིན་ན་ངོ་ཚ་དགོས་མ་རེད། ཡིན་ནའི་ཨུ་ཚུགས་བརྒྱབ་ནས་སྦྱང་ཡས་བྱས་བྱས་འབད་བརྩོན་བྱས་ནས་སྤུ་གུ་ཡིན་པ་ཡིན་ནའི་འདི་འདྲའི་བསླབ་ཡས་དེ་འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། འདིའི་ཐོག་ནས་ས་ཐག་རིང་པོ་ཡིན་པ་ཡིན་ནའི་སེམས་ཐག་ཉེ་བོ་བྱེད་ཐུབ་ཡས་མི་འདུག་བ། གོ་འདུག་བ། ས་ཐག་བོད་ནས་ས་ཐག་རིང་པོ་ཡིན་ནའི་སེམས་ཐག་ཉེ་བོ་ཡོང་ཐུབ་ཡ། འདི་ཆོས་དང་རིག་གཞུང་རང་གི་ཐོག་ནས་འདི་རེད། རེད་བ། བྱས་ཙང་ངས་འདི་ཅིག་ད་ཐག་རིང་པོའི་ས་ཆ་རེད། ཨ་ནི་ཡང་ ང་ཚོ་ནང་བཞིན་ཅིག་རྒྱ་གར་ནས་མི་ཡང་སྲིད་ཞེ་དྲག་འདི་ཡོང་མེད་པ་སོང་ཙང་ཨ་ནི་ངས་འདི་གལ་ཆེན་པོ་བྱས་བྱས་འདི་འདྲས་ཅིག་ཞུས་ན་བསམ་སོང་། དེ་ནས་ད་ང་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་གཅིག་གཉིས་ཞུས་ན་ཨ་ནི་དེའི་གཞུག་ལ་ཡ་ཁྱེད་རང་ཚོ་དྲི་བ་དེ་འདྲས་ཡོད་ན་ཡང་བསམ་ཚུལ་གསུང་མཁན་ཡོད་ན་ང་ཚོ་ཡང་དྲི་བ་དྲིས་ལན་བྱས་ན་འགྲིག་གི་རེད། ད་དེ་ནས་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན། ཅིག་ད་དུས་རྒྱུན་ང་ཚོ་ཡང་སེ་ཡང་སེ་ལབ་བསྡད་ཀྱི་ཡོད་རེད། ད་ང་ཚོ་རེ་བ་ཡོད་རེད། ད་རེ་བ་ཡོད་རེད། ད་སེམས་ཤུགས་མ་ཆག་ཨ་བྱས་བྱས་ལབ་ཀྱི་ཡོད་རེད། འདི་ང་རང་ཚོ་བོད་པ་གཅིག་པུ་ཡིན་པའི་གི་ཐོག་ནས་ཅིག་ད་ག་ལ་འོ་ཨུ་ཚུགས་འདྲ་བོ་ལབ་བཞག་པ་དེ་རྩ་བ་ཉིད་ནས་མ་རེད། གཙོ་བོ་བོད་པས་རེ་བ་བྱེད་དགོས་ཡ་ཁོ་རང་ག་རེ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་རྒྱ་ནག་གིས་བོད་བཙན་གནོན་བྱས་པ་ནས་བྱས་ནས་ང་ཚོའི་སེམས་པའི་གཏིང་ལ་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་ནང་ནས་ང་ཚོ་རང་བཙན་ཡིན། ད་ལྟ་ཡིན་ནའི་རྒྱ་མི་གིས་མནར་གཅོད་བཏང་རེད་མ་གཏོགས་གཞན་པ་བོད་པ་སུ་འདྲ་ཞིག་ནས་རང་དབང་བྱས་བྱས་བསྡད་ཀྱི་ཡིན་བསམ་ཡས་ཀྱི་བསམ་བློ་དེ་བོད་པ་ཚང་མར་ཡོད་པ་གཅིག་པ་རེད། རྒྱ་མི་འོག་ལ་བསྡད་ཀྱི་མེད་བསམ་ཡས་བསམ་བློ་གཅིག་པ་རེད། བྱས་ཙང་འདི་གི་བདེན་པ་འདི་ཤེས་དགོས་རེད་པ། བྱས་ཙང་ང་ཚོར་བདེན་པ་ཡོད་ལབ་ཡས་འདི་འདི་རེད་པ། ལོ་རྒྱུས་ནང་ནས་རང་བཙན་རེད་པ། ད་ད་ལྟ་རྒྱ་ནག་གིས་འཁྱོག་བཤད་ག་རེ་བྱེད་དགོས་རེད་ཟེར་ན། བོད་འདི་རྦད་དེ་སྔོན་མ་ལོ་རྒྱུས་རང་ནས་རྒྱ་ནག་ཆ་ཤས་ཡིན་ཟེར་བྱས་ལབ་ཀྱི་ཡོད་རེད། ད་འདི་བདེན་པ་འདི་རྫུན་མགོ་སྟོན་ཡག་འདི་ང་ཚང་མས་ཤེས་དགོས་ཡ་གལ་ཆེན་པོ་རེད། རྒྱ་ནག་གིས་ལོ་རྒྱུས་རང་ནས་ཐོག་ནས་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་པའི་སྐབས་ལ་ཡང་ག་རེ་བཤད་དགོས་རེད་ཟེར་ན། ད་ལྟའི་རྒྱ་ནག་བོད་བཙན་གནོན་བྱེད་མཁན་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་རེད། People's Republic of China ཟེར་མཁན་འདི་1949ལ་ཡ་གསར་པ་བཙུགས་རྒྱུ་རེད། འདི་སྔོན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་ཡོད་ཁོ་རང་མ་རེད། འདི་བཙུགས་བྱས་ད་ལོ་70ལྷག་ཙམ་འགྲོ་གི་རེད། འདི་སྔོན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་འདི་གོ་རྒྱུ་ཁོ་རང་ཡོད་མ་རེད། འདི་སྔོན་ལ་ག་རེ། སྤྱི་མཐུན་རྒྱལ་ཁབ་ལབ་ཡ་གཅིག་པོ་རེད། Republic of China ལབ་ཡ། ཡང་Republic of China འདི་ཡི་ད་ལྟ་ག་རེ། ཐེ་ཝན་གྱི་གཞུང་གི་མིང་ལ་Republic of China ལབ་ཡ། འདི་1912ལ་གསར་པ་བཟོས་ཡོད་རེད། 1912ཀྱི་སྔོན་ལ་ཡང་Republic of China ལབ་ཡ་ཁོ་རང་ཡོད་མ་རེད། ད་ལྟ་ཐེ་ཝན་གྱི་རྒྱལ་དར་ཅིག་སྒྲེང་གི་འདུག་བ། སྤྱི་བཏང་དམར་པོ་ཡིན་པ་གང་ཞིག་ལ་ཟུར་ལ་ཡང་སྔོན་པོ་གྲུ་བཞི་ཅིག་བྱས། དེའི་དཀྱིལ་ལ་ཉི་མ་དཀར་པོ་ཤར་ཡོད་ཅིག་འདི་1912ལ་Republic of China ལབ་ནས་རྒྱ་ནག་གི་ཨ་ནི་གཞུང་གསར་པ་དབུ་བརྙེས། འདི་ལ་རྒྱལ་དར་ཅིག་བཟོས། འདིའི་གཞུང་འདི་གི་མིང་ལ་སྤྱི་མཐུན་རྒྱལ་ཁབ་ལབ་བྱས་Republic of China ལབ་འདི་བཟོས། ད་1912ལ་ཡ་ཨ་ནི་སྤྱི་མཐུན་རྒྱལ་ཁབ་དེ་གསར་པ་བཟོས་ཡིན་ན་འདི་སྔོན་ལ་ག་རེ་རེད་ཡ་བྱས་ནས་དྲི་བ་སླེབས་རེད་བ། འདི་གནད་འགག་ཆེན་པོ་རེད། ད་འདི་དྲི་བ་དེ་ང་ཚོ་ཚང་མས་འགོད་དགོས་ཡ་དཔེ་གལ་ཆེན་པོ་རེད། འཛམ་གླིང་ནང་ལོགས་ལ་ཡ་དྲི་བ་དེ་བཀོད་ཀྱི་མེད་པ་སོང་ཙང་ཨ་ནི་རྒྱ་ནག་ག་རེ་བཤད་ཀྱི་ཡོད་ནའི་འགྲོ་བསྡད་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ག་རེ་བཤད་ཡོད་ནའི་འགྲོ་བསྡད་ཡ་དེ་ག་རེ་ཟེར་ན་སུ་གང་གིས་1912སྔོན་ལ་ག་རེ་བྱས་པ་དེ་སུ་གང་གིས་དྲི་བ་བཀོད་ཀྱི་ཡོད་མ་རེད། རྒྱལ་ཁབ་གཞན་པ་དེ་ཚོས་དྲི་བ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་ལ་ཡ་ད་ལྟ་ཚོང་འབྲེལ་དང་ཨ་ནི་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་ཡོད་སོང་ཙང་རྒྱ་ནག་ག་རེ་ལབ་པ་དེ་ཁས་ལེན་བསྡད་ཡོད། ད་བོད་པས་དྲི་བ་བཀོད་དགོས་རྒྱུ་མཚན་ག་རེ་ཟེར་ན། 1912ལ་ཡ་སྤྱི་མཐུན་རྒྱལ་ཁབ་ཟེར་མཁན་དེ་གསར་པ་དབུ་བརྙེས་རེད། གསར་པ་བཟོས་རེད། 1911ལ། ད་ངས་ལོ་རྒྱུས་དེ་ཡ་རྒྱབ་བཤད་འགྲོ་གི་འགྲོ་གི་འགྲོ་བར་ད་ཡིན་ནའི་སེམས་པ་ལ་ཉན་ཡ་གལ་ཆེན་པོ་རེད། 1911ལ་རྒྱ་ནག་ལ་ཡ་མི་མང་གི་གསར་བརྗེ་གི་ཨ་ནི་རང་བཙན་འཐབ་རྩོད་བྱས་ནས་སྒེར་ལངས་ཅིག་བྱུང་རེད། མི་སྟོང་ཕྲག་མང་པོ་ཤི་རེད། འདི་བྱུང་བ་སོང་ཙང་ཨ་ནི་རྒྱ་ནག་རྒྱལ་ཁབ་འདི་རང་བཙན་ཆགས། འདིའི་སྔོན་ལ་ལོ་250ཙམ་རིང་རྒྱ་ནག་ཁོ་རང་རང་ཕྱིའི་གི་བཙན་གནོན་འོག་ལ་ལྷག་བསྡད་ཡོད། རྒྱ་ནག་རང་བཙན་མ་རེད། 1911ལ་རང་བཙན་ཐོབ་པ་རེད། བྱས་ཙང་འདི་ང་ཚང་མས་ཀྱི་ཤེས་ཡ་དཔེ་གལ་ཆེན་པོ་རེད། འདི་ཤེས་ན་ཨ་ནི་རྒྱ་མི་སུ་འདྲ་ཞིག་མ་རེད། ང་ཚོ་རྩོད་པ་རྩོད་ཐུབ། རྒྱུ་མཚན་བཤད་ཐུབ། ལོ་རྒྱུས་བཤད་ཐུབ། 1911ལ་ཨ་ནི་རྒྱ་ནག་རང་བཙན་ཐོབ་པ་རེད། ཨེ་འདྲ་ཡིན་པ་ཡིན་ན་རྒྱ་ནག་རང་བཙན་1911རང་བཙན་ཐོབ་ཡིན་ན་ཨ་ནི་ལོ་250རྒྱ་ནག་སུའི་དབང་ལ་བསྡད་རེད་ཟེར་གྱི་དྲི་བ་དེ་སླེབས་ཀྱི་རེད། འདི་ག་རེ་ཟེར་ན་མན་ཇུ་ལབ་ཡ་ཅིག་མན་ཇུ་ལབ་མཁན་པ་ཅིག་དམག་གི་ཐོག་ནས་ལྷག་པར་དུ་མཚོ་དམག་གི་ཐོག་ནས་དབང་ཆེན་པོ་ཞེ་པོ་ཅིག་རྒྱལ་རྒྱུད་ཆེན་པོ་ཞེ་པོ་ཅིག་ཟིན་པ་རེད། མན་ཇུ་གིས་རྒྱ་ནག་སྒང་ལ་དབང་ཟིན་ནས་ལོ་250ལྷག་ཙམ་ཅིག་རྒྱ་ནག་སྒང་ལ་ཡ་བཙན་གནོན་བྱས་ནས་བསྡད་ནས། རྒྱ་མི་གཅིག་དང་ བར་ཆད་འུ་ཐུག་བྱས་ནས་ཞེ་པོ་ཅིག་དཀའ་ངལ་འཕྲད་རེད། འདི་སྔོན་ལ་རྒྱ་ནག་རང་བཙན་རེད་པས་ཟེར་ན་རེད། སྔོན་ལ་ལོ་རྒྱུས་ནང་རང་བཙན་རེད། ཡིན་ནའི་མན་ཇུ་གི་མངའ་ཁོངས་ནས་ཕྱི་ནས་བྱས་ནས་རྒྱ་ནག་གདུག་རྩུབ་ཞེ་པོ་མྱངས་པ་རེད། ད་ནི་ང་ཚོ་ད་ལྟ་ཇེ་ཀི་ཅན་གྱི་ཀུང་ཧྥུ་གློག་བརྙན་འདི་འདྲ་བལྟས་པའི་སྐབས་ལ། ད་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་རེད། སློབ་སྦྱོང་གི་ཐོག་ནས་བལྟས་པ་ཡིན་ན་ང་ཚོ་གློག་བརྙན་ལྟ་གི་ཡོད། ཐོག་ལྟ་བའི་སྐབས་ལ་ད་ནི་ཤའོ་ལིན་ཁོང་ཚོ་སྐྲ་ཨེ་འདྲའི་བུ་རེད། ད་སྐྲ་ཨེ་འདྲའི་བསྡམས་བྱས་ཨ་ནི་དེ་ནི་མར་ལྷས་མ་ལས་བྱས་མར་རིང་པོ་ཅིག་བརྐྱང་གི་འདུག་བ། འདི་རྒྱ་ནག་གི་རིག་གཞུང་མ་རེད། མན་ཇུ་གི་རིག་གཞུང་རེད། མན་ཇུ་རིག་གཞུང་ཡིན་ཙང་རྒྱ་ནག་མི་ཚང་མ་ལ་ཡ་ད་རང་བཟོ་དགོས་ཡ་ལི་དབང་བསྐུར། བྱས་ཙང་1911་ལ་ད་ང་ད་ལྟ་བཤད་ཚར་བའི་གཞུག་ལ་ཁྱེད་རང་ཚོ་གུ་གལ་ལྟ་བྱས་ཏོག་ཙམ་སློབ་སྦྱོང་བྱས་ད་ཧ་གོ་གི་རེད། 1911་ལ་རྒྱ་ནག་རང་བཙན་ཐོབ་པའི་སྐབས་ལ་ཁོ་ཚོས་ག་རེ་བྱས་ཟེར་ན། ཨང་དང་པོ་དེ་སྐྲ་དེ་གཏུབ་ནས་ད་རང་བཙན་ཐོབ་སོང་ཟེར་བྱས་ཨ་ནི་སྐྲ་གཏུབ་རེད། ད་སྐྲ་གཏུབ་པའི་གི་ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་གྲོང་ཁྱེར་ཆུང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 ་ནང་ལ་ཡ་སྐྲ་གཏུབ་ནས་ད་ཞི་བ་ཡིན། ད་རང་བཙན་ཐོབ་སོང་ཟེར་བྱས་འདུག་རང་བཙན་ཐོབ་རེད། རེད་བ། བྱས་ཙང་དེ་ཚོ་ཡག་པོ་ཤེས་ཡ་དཔེ་གལ་ཆེན་པོ་རེད། འདི་མ་ཤེས་ན་རྒྱ་ནག་ལ་ང་ཚོ་རྩོད་པ་རྩོད་ཐུབ་ཀྱི་མ་རེད། ད་སེམས་ཤུགས་རང་གི་ཐོག་ནས་ཨུ་ཚུགས་རང་གི་ཐོག་ནས་ང་ཚོ་རང་བཙན་ཡིན་ལབ་ན་འགྲིག་གི་མི་འདུག་བ། རེད་བ། ད་འདི་ཤེས་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་རྒྱ་ནག་གིས་ག་རེ་ལབ་དགོས་ཟེར་ན། ང་ཚོ་ལོ་སྟོང་ཕྲག་མང་པོ་རང་བཙན་ཡིན། བོད་འདི་ལོ་སྟོང་ཕྲག་མང་པོའི་རྒྱ་ནག་གི་མངའ་ཁོངས་ཡིན་ལབ་དགོས་རེད། ད་རྒྱ་ནག་གིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ག་འདྲས་ལབ་དགོས་རེད་ཟེར་ན། ད་འདི་ལོ་རྒྱུས་དེ་གནད་འགག་ཆེན་པོ་རེད། ད་ཡག་པོ་བྱས་ནས་གསན་ཨང་། ག་འདྲས་ལབ་དགོས་རེད་ཟེར་ན། ད་ལྟ་ངས་མན་ཇུ་གི་ལོ་རྒྱུས་བཤད་སོང་ང་། རྒྱ་ནག་ག་རེ་ལབ་དགོས་རེད་ཟེར་ན། མན་ཇུ་ཟེར་མཁན་འདི་མི་རིགས་གཞན་དག་ཅིག་དང་རྒྱལ་ཁབ་གཞན་དག་ཅིག་མ་རེད། མན་ཇུ་ཟེར་མཁན་འདི་རྒྱ་ནག་གི་མི་རིགས་མང་པོ་ཡོད་པ་ནང་ནས་གཅིག་རེད། མན་ཇུ་གི་ལོ་རྒྱུས་འདི་ང་ཚོའི་ལོ་རྒྱུས་རེད། ལབ་དགོས་རེད། ད་འོ་འདི་ནས་གནད་འགག་འདི་ནས་ཁྲིད་དགོས་རེད་ད། ཨ་ནི་རྒྱ་ནག་གིས་ས་ཟིན་པ་མ་ཚད་ལོ་རྒྱུས་ཟ་དགོས་རེད་ད། Colonization of history། ང་ཁ་སང་ཉེ་ཆར་ཕ་གི་ཇི་ནི་ཝ་ལ་སྐད་བཤད་པའི་གི་མཇུག་སྡོམ་དེ་ང་ལ་དྲི་བ་ཅིག་བཀོད་སོང་། ང་ལ་དྲི་བ་ག་རེ་བཀོད་ཟེར་ན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་བོད་པའི་འཐབ་རྩོད་འདི་ཨ་ནི་མགོ་རྙོག་པོ་ཞེ་པོ་རེད། ཨ་འདི་ལ་ལག་པ་མ་འཆང་ཟེར་ལབ་ཀྱི་ཡོད་རེད། ཁྱེད་རང་གིས་འདི་སྐོར་ལ་ཡ་བསམ་ཚུལ་ག་རེ་ཡོད། འགྲེལ་བརྗོད་ག་རེ་བྱེད་ཀྱི་ཡོད་ཟེར་བྱས་དྲི་བ་བཀོད་སོང་། ངས་ག་རེ་ལབ་པ་རེད་ཟེར་ན། རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་ལོ་རྒྱུས་མགོ་རྙོག་པོ་ཚང་མ་ལ་ཡོད་རེད། ལོ་རྒྱུས་མགོ་རྙོག་ཤོས་ཁོ་རང་རང་དབྱིན་ཇིའི་ལོ་རྒྱུས་རེད། དབྱིན་ཇི་གིས་དུས་གཅིག་ལ་ཡ་འཛམ་གླིང་ཁྱོན་ཡོངས་ཀྱི་རྒྱལ་རྒྱུད་གསུམ་ཆ་གཉིས་དབྱིན་ཇི་གི་མངའ་ཁོངས་ཡིན་ལབ་ཀྱི་ཡོད་རེད་བ། འཛམ་བུ་གླིང་གི་ཨ་ཧྥེ་རི་ཀ་ནང་ལ་རྒྱལ་ཁབ་དེ་ཚོ་མང་པོ་དབྱིན་ཇིའི་མངའ་ཁོངས་ལ་འདུས་རེད། ཨེ་ཤི་ཡ་ནང་ལ་མངའ་ཁོངས་འདུས་རེད། མཐའ་མ་ཁེ་ན་ཌ། ཨ་རི། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་ཡིན་ནའི་དབྱིན་ཇི་གི་མངའ་ཁོངས་ལ་རེད། ད་དུས་ཚོད་གཅིག་ལ་རེད་དོ། བྱས་ཙང་མགོ་རྙོག་མེད་པའི་གི་ལོ་རྒྱུས་སུ་གང་ཡོད་མ་རེད། རྒྱལ་ཁབ་ཚང་མ་ལ་སོ་སོ་མགོ་རྙོག་ཡོད་རེད། འདི་བརྩིས་ན་བོད་ཀྱི་ལོ་རྒྱུས་འདི་ཕལ་ཆེར་བཤད་བདེ་ཤོས་ཡོད་རེད། ངོ་ཆེ་ན། 49ལ་རྒྱ་མིས་བོད་བཙན་གནོན་བྱས་ནས་ང་ཚོ་རང་བཙན་ཤོར་རེད་མ་གཏོགས་འདི་སྔོན་ལ་ང་ཚོ་རང་བཙན་བསྡད་ཡོད་རེད། ད་ཡིན་ནའི་མན་ཇུ་གི་འབྲེལ་བ་འདི་ང་ཚོ་ཡག་པོ་ཅིག་ཤེས་དགོས་འདི་གལ་ཆེན་པོ་རེད། ད་ད་ལྟ་རྒྱ་ནག་ག་རེ་བྱེད་དགོས་ཟེར་ན། མན་ཇུ་ཟེར་མཁན་འདི་མི་རིགས་ཁ་ཁ་ཞིག་དང་རྒྱལ་ཁབ་ཁ་ཁ་ཞིག་མ་རེད། ང་ཚོའི་མི་རིགས་མང་པོ་ཡི་ནང་ནས་གཅིག་རེད་ཟེར། ཡིན་ནའི། 1911གི་ལོ་རྒྱུས་ནང་ལྟ་ཡིན་ན། ལྷག་པར་དུ་རྒྱ་སྐད་ནང་ལོགས་ཀྱི་ལོ་རྒྱུས་དེ་ལྟ་ཡིན་ན། ཕ་གི་ཚང་མའི་ནང་ག་རེ་བྲིས་ཡོད་ཟེར་ན། Manchu foreigner ལབ་ནས་དབྱིན་ཇི་ནས་བཤད་ཡོད། བཙན་འཛུལ་པ་མན་ཇུ་ལབ་ཡོད། མན་ཇུ་ད་ལྟ་དེང་སང་རྒྱ་ནག་གི་ཟ་ཁང་། ད་ལྟ་རྒྱ་མིའི་ཟ་ཁང་འདུག་བ། རྒྱ་མིའི་ཟ་ཁང་ནང་ཕྱིན་ཁྱེད་རང་ཚོ་གཅིག་བྱས་ན་ཁྱེད་རང་ཚོ་འགའ་ཤས་ལས་ཀ་བྱེད་ཀྱི་ཡོད་ཀྱི་རེད། Chicken Manchurian ལབ་ཞིག་འདུག་བ། ཨོ་ད་ད་ག་རེད། མན་ཇུ་ཟེར་གྱི། Chicken Manchurian ལབ་ཀྱི་འདུག་བ། གོ་བི་མན་ཇུ་རི་ཡན་ལབ་ཀྱི་འདུག་བ། ང་ཚོ་རྒྱ་གར་ལ་ཡིན་ན་གོ་བི་མན་ཇུ་རི་ཡན་ཚང་མས་ཟ་གི་རེད། ཡིན་ནའི་མན་ཇུ་ཟེར་མཁན་འདི་དུས་གཅིག་ལ་ཨ་ནི་རྒྱ་ནག་སྒང་ལ་དབང་འཛིན་མཁན་ཡིན་པ་སུ་གང་ཤེས་ཀྱི་མ་རེད། ག་ན་སྤྱིར་བཏང་མི་རིགས་གྲངས་འབོར་ཉུང་ཉུང་ཡིན་པ་གང་ཞིག་ལ་མཚོ་དམག་གི་ཐོག་ནས་དབང་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་རྒྱ་ནག་དང་ཀོ་རི་ཡ་སྒང་ལ་དབང་ཟིན་ཡོད། འདི་ནས་འདི་སྐབས་ལ་མན་ཇུ་གཞུང་གིས་གཅིག་ག་རེ་བྱས་སོང་ན། བོད་མཉམ་དུ་མཆོད་ཡོན་གྱི་འབྲེལ་བ་བཟོས་ནས། མན་ཇུ་གི་ཨམ་བན་ལབ་མཁན་ཅིག་ལྷ་ས་ལ་བཞག་ནས། ཁོ་འདི་རེད། ཁོང་ཚོ་གི་སྐུ་ཚབ་འདྲ་བོ་ཅིག་ཨེམ་བྷེ་སེ་ཌར་འདྲ་བོ་ཅིག་འདི་རེད། ཆབ་སྲིད་ཀྱི་ཐོག་ནས་འདི་འདྲའི་འབྲེལ་བ་ཡོད། ཡིན་ནའི། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། རྒྱལ་དབང་ཀརྨ་པ་ཡིན་ནའི་རེད། ཕ་གིའི་མན་ཇུ་གི་རྒྱལ་པོ་ལ་ཡ་ཨ་ནི་ཆོས་བཤད་མཁན། འདི་མ་སོང་ད་ལྷག་པར་དུ་རྒྱལ་དབང་ཀརྨ་པ་ཡིན་པ་ཡིན་ན་རྒྱ་ནག་མི་མང་ལ་ཡ་ཆོས་བཤད་མཁན་དཔེ་རྩ་ཆེན་པོ་བརྩི་གི་རེད། འདི་མ་སོང་ད་དེང་སང་ཡིན་ནའི་རྒྱ་ནག་མི་མང་ནང་ལོགས་ནས་རྒྱལ་དབང་ཀརྨ་པ་ལ་ཡ་བརྩི་དགོས་དེ་ག་ཟེར་ན་སྔོན་མ་ལོ་སྟོང་ཕྲག་ཁ་ཤས་ཅིག་ནང་ལ་ཡ་བང་རིམ་བྱས་ནས་རྒྱལ་དབང་ཀརྨ་པ་ལ་ཡ་ཆོས་ཞུ་གི་ཡོད་རེད་བ། འདི་འདྲས་ཀྱི་ཆོས་ཀྱི་ཐོག་ནས་འདི་འདྲའི་འབྲེལ་བ་ཡོད་རེད། འདི་ཡིན་དུས་ཡང་བོད་འདི་མན་ཇུ་གི་ཆ་ཤས་རེད་པས་ཟེར་ན་ཆབ་སྲིད་ཐོག་ནས་ཆ་ཤས་མ་རེད། འབྲེལ་བ་ག་རེ་བཏགས་ཡོད་རེད་ཟེར་ན། བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་ཉེན་ཁ་ཡོད་པ་ཡིན་ན་འདི་མན་ཇུ་ད་དབང་ཆེན་པོ་ཡིན་པ་སོང་ཙང་ཁོང་ཚོས་འགན་ལེན་པ་དང་། ཡིན་ནའི་མན་ཇུ་ལ་བོད་ཀྱི་ཐོག་ནས་ཆོས་བཤད་བྱས་ཙང་བོད་དང་སོག་པོའི་བར་ལ་ཡ་མཆོད་ཡོན་འབྲེལ་བ་ཡོད་པ་ནང་བཞིན་བོད་ཀྱི་མན་ཇུ་མཉམ་དུ་མཆོད་ཡོན་གྱི་འབྲེལ་བ་བཟོས་རེད། ད་འདིའི་ཐོག་ནས་ཨ་ནི་རྒྱ་མི་གིས་ད་ལྟ་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ག་རེ་བྱེད་དགོས་ཟེར་ན། མན་ཇུ་འདི་ཨ་ནི་རྒྱ་ནག་གིས་ད་ལྟ་ག་རེ་བྱེད་དགོས་རེད། གང་ཚང་རྒྱ་ནག་རང་གི་ཆ་ཤས་ལབ་དགོས་རེད་བ། ད་ཁོང་ཚོ་ག་ལབ་ཟེར་དེ་འདྲའི་གི་ཐོག་ནས་ཨ་ནི་ཨམ་བན་བོད་ལ་ཡོད་རེད། བྱས་ཙང་བོད་འདི་མན་ཇུ་གི་མངའ་ཁོངས་ཡིན་པ་སོང་ཙང་ཨ་ནི་མན་ཇུ་གི་མངའ་ཁོངས་ཡོད་པ་དེ་ཚོ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་རེད་ཟེར་གྱི་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་བཤད་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་ཚང་མས་ཀྱི་ཤེས་ཡ་གལ་ཆེན་པོ་རེད། ག་བ་ཡིན་པ་ཡིན་ནའི་གསར་འགོད་པ་ཅིག་ཡང་ན་མ་ཤེས་མཁན་ཅིག་ཡང་ན་རྒྱ་མི་ཅིག་ཡིན་པ་ཡིན་ནའི་འདུག་བ་ལ་ཡ་ཐུག་བྱས་དྲི་བ་དྲིས་ལན་ཏན་ཏན་བྱེད་ཀྱི་རེད། བྱས་ཙང་དེ་དུས་རྒྱ་ནག་གི་ལོ་རྒྱུས་ཐོག་ནས་ཉེ་དུས་ལོ་རྒྱུས་ཐོག་ནས་ཨ་ནི་བོད་རང་བཙན་ཡིན་པའི་གི་ཁུངས་སྐྱེལ་བཤད་ཡ་དེ་དེ་འདྲ་རེད། འདི་ཤོད་ཡིན་ན་ང་ཚོ་བོད་པ་སུ་འདྲ་ཅིག་ནས་སྤོབས་པ་ཡོང་གི་རེད། ད་ནི་ང་ཤེས་ཀྱི་ཡོད། བདེན་པའི་ཐོག་ནས་རན་པ་བདེན་པ་ར་སྤྲོད་བྱས་འདུག་ཟེར་གྱི་ཡིན་གཅིག་མིན་གཅིག་ལོ་རྒྱུས་གཅིག་གི་ཚགས་པར་དང་ག་ལ་འོ་རེད་སབ་ཁྲ་འདི་གལ་ཆེན་མ་རེད། ལོ་རྒྱུས་རང་གི་ཤེས་ཡ་འདི་གལ་ཆེན་པོ་འདུག་བ། ཨོ་འདི་རེད། ད་ཡིན་ནའི་གནད་འགག་ག་རེ་བྱུང་བ་རེད་ཟེར་ན། 1911་ལ་རྒྱ་ནག་ནང་ལོགས་ནས་ཨ་ནི་ཟིང་འཁྲུག་ལངས། རང་བཙན་འཐབ་རྩོད་བྱས། བྱས་ཡོང་དུས་དེ་1911་ལ་ཐོལ་རྒྱག་ལངས་རྒྱུ་མ་རེད། དེ་རྒྱ་ནག་གི་ནང་ལ་ལོ་15 20་སྐོར་ར་རྦད་དེ་རང་བཙན་འཐབ་རྩོད་འགྲོ་བསྡད། རྒྱུན་རིང་པོ་གི་ཐོག་ནས་འགྲོ་བསྡད། འགྲོ་བསྡད་པ་སོང་ཙང་ད་ཁོང་ཚོ་རྒྱ་ནག་ཁྱོན་ཡོངས་ཀྱི་ཐོག་ནས་ཁོང་ཚོ་ལ་ཡ་ཞིང་ཆེན་17་ཡོད། ཞིང་ཆེན་17་ནང་ལོགས་ནས་ཨ་ནི་ཁོ་རང་ཚོ་ཅིག་ད་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་བྱས། ཌོག་ཊར་སན་ཡད་སན་ཁོ་རང་ཚོ་གི་ད་ཅིག་དེང་དུས་རྒྱ་ནག་གི་ད་རྒྱལ་ཁབ་ཀྱི་དཔའ་བོ་བརྩི་ཡ་དང་རྒྱལ་ཁབ་ཀྱི་ཨ་ཕ་བརྩི་ཡ་དེ་ད་ཌོག་ཊར་སན་ཡད་སན་རེད། ཁོ་རང་བཙན་བྱོལ་ལ་ཡོད་པ་སོང་ཙང་བཙན་བྱོལ་ནས་བོད་ལ་ག་ཚོད་དེ་ཁོ་རང་ཚོ་རྒྱ་ནག་རང་ལ་ཚུར་སྐད་བཏང་དགོས་ཡ་དང་ཁོ་རང་གི་སླེབས་པ་སོང་ཙང་ཨ་ནི་ཞིང་ཆེན་17་གྱི་འགོ་བྱེད་ཚང་མ་ཚུར་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པའི་གི་ནུས་པ་བྱུང་སོང་ཙང་ཨ་ནི་གཞི་ནས་1911་ལ་ཨ་ནི་ཁོང་ཚོས་སྒེར་ལངས་བྱས་པ་དེ་དོན་དག་གྲུབ་བྱས་ཨ་ནི་རང་བཙན་ཐོབ་རེད། ད་1911་འདི་བྱུང་བ་སོང་ཙང་འདི་སྔོན་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་གཅིག་གི་ཟིང་འཁྲུག་ཞེ་པོ་ཅིག་ལངས་བསྡད་དགོས་སོང་ཙང་དེ་དུས་ནས་ཨ་ནི་བོད་ལ་དམག་རྒྱག་ཐབས་ཤེས་བྱེད། 1910་ལ། དེ་དུས་ད་བོད་ལ་དམག་རྒྱག་གི་ཡོད་སོང་ཙང་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ། ལྷ་ས་ལ་ཚུར་དམག་རྒྱག་གི་ཡོད་སོང་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དེ་དུས་ཨ་ནི་རྒྱ་གར་ལ་ཡང་བཙན་བྱོལ་ཕེབས། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་རྒྱ་གར་ལ་བཙན་བྱོལ་ཕེབས་ཡ་འདི། ཏཱ་ལའི་བླ་མ་གཅིག་གི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཐེངས་དང་པོ་མ་རེད། རྒྱལ་དབང་སྐུ་ཕྲེང་13་པ་ཨ་ནི་1910་གི་ལོ་མཇུག་དང་11 12་རྒྱ་གར་ལ་ཡང་སྐྱབས་བཅོལ་བ་བྱས་བྱས་བཞུགས། བཞུགས་པའི་སྐབས་ལ་རྡོ་རྗེ་གླིང་དང་ཨ་ནི་ཀ་ལོན་སྦུག་ལ་ཡང་བཞུགས་རེད། 1910་ལ་ཡང་ཨ་ནི་རྒྱ་མིས་བོད་བཙན་གནོན་བྱེད་ཡག་གི་ཐབས་ཤེས་བྱས་ནས་འདི་ལ་ཡང་ཨ་ནི་བོད་དམག་གིས་རྦད་དེ་ཁ་གཏད་བཅག་ནས་བཙན་རྒོལ་བྱས་ནས་མཐའ་མ་1912་ལ་ཡང་ཕུད་ཐུབ་པ་བྱུང་། ཕུད་པ་མ་ཚད་ཨམ་བན་ཟེར་མཁན་འདི་ཡང་ཕུད་བཞག་ད་ཁྱེད་རང་སུ་གང་དམག་མི་ཡོང་མི་དགོས། ཨམ་བན་ཡང་མི་དགོས། ཚང་མ་ཕུད། བྱས་ཙང་1913་ལ་རྒྱལ་དབང་སྐུ་ཕྲེང་13་པས་ཨ་ནི་ང་ཚོ་སྔོན་མ་ནས་རང་བཙན་ཡིན། ད་ལྟ་ཡང་རང་བཙན་ཡིན། རྒྱལ་ཁབ་སུ་གང་གི་བཙན་གནོན་འོག་ལ་མེད་ཟེར་བྱས་ཨ་ནི་བོད་རང་བཙན་བསྐྱར་ལེན་གྱི་གསལ་བསྒྲགས་ཟེར་མཁན་དེ་1911་གི་ཟླ་བ་གཉིས་པའི་ཚེས་13་ལ་གསལ་བསྒྲགས་བྱས་ཏེ་འདིར་བྱས་ཙང་ས་གནས་བོད་པའི་སྤྱི་ཚོགས་ཁག་ས་ཆ་འགའ་ཤས་ནང་ལ་ཡང་བོད་རང་བཙན་བསྐྱར་ལེན་གྱི་ གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། དེང་སང་ཡིན་ནའི་ང་ཚོའི་མཛད་སྒོ་རྡ་རམ་ས་ལ་ལོ་རྟག་པར་ཚོགས་རེད་དེ། འདི་བྱེད་དགོས་ག་ཟེར་ན་ལོ་རྒྱུས་རང་ནས་ང་ཚོ་རང་བཙན་ཡིན། 1949་ལ་རྒྱ་མིས་བོད་འཛུལ་ནས་མ་གཏོགས་འདི་སྐབས་ང་ཚོ་རང་བཙན་རེད། ཡིན་པ་མ་ཚད་1913་ལ་ཡ་རྒྱལ་བ་སྐུ་ཕྲེང་13་པས་བོད་རང་བཙན་བསྐྱར་ལེན་བྱས་སོང་ཨ། 1914་ལ་བོད་དང་དབྱིན་ཇིའི་བར་ལ་ཡ་ཤིང་སྟག་སིམ་ལའི་ཆིངས་ཡིག་ལ་དེ་བཞག་ནས་བོད་དང་རྒྱ་གར་བར་གྱི་ས་མཚམས་འདི་གན་རྒྱ་བཞག་བོད་རང་བཙན་འདི་ག་ལ་ཡ་བོད་དེ་རང་བཙན་མེད་པ་ཡིན་ན་དབྱིན་ཇི་མཉམ་དུ་ས་ཡིག་ག་འདྲས་རྒྱབ་ཐུབ་དགོས། དབྱིན་ཇི་གིས་འདི་ནང་བཞིན་ངོས་འཛིན་ག་འདྲས་བྱེད་ཀྱི་རེད། ད་ལྟ་རྒྱ་གར་གྱི་ཨ་རུ་ན་ཅལ་སྒང་ཚང་རྒྱ་གར་གྱི་ཆ་ཤས་ཡིན་ལབ་ཀྱི་འདུག་བ། འདིའི་འབྱུང་ཁུངས་འདི་1914་McMahon Treaty ལབ་ཡ་ཅིག་གི་McMahon ས་རྟགས་འདི་བྱས་པ་སོང་ཙང་ཨ་ནི་ཨ་རུ་ན་ཅལ་ཁུལ་འདི་ད་ལྟ་རྒྱ་གར་ཆ་ཤས་ཆགས་ཡ་འདི་འདི་སྐབས་ཀྱི་ས་ཡིག་བརྒྱབ་པ་རེད། ས་ཡིག་བརྒྱབ་པས་འདི་བོད་དེ་རང་བཙན་མེད་པ་ཡིན་ན་དབྱིན་ཇི་གིས་འདི་ནང་བཞིན་ཁས་ལེན་བྱེད་ཀྱི་མ་རེད། རེད་བ། བྱས་ཙང་ལོ་རྒྱུས་ཁོ་རང་རང་ནས་འདི་འདྲས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་པའི་གི་ལོ་རྒྱུས་ཏན་ཏན་བཤད་ཡོད་ཚང་མ་རེད། འདི་འདྲས་བྱས་ནས་ཨ་ནི་ཆབ་སྲིད་གནས་སྟངས་ཆགས་ནས། 49་ལ་ཡང་རྒྱ་མིས་བོད་བཙན་གནོན་བྱས་ཏེ་ཐེངས་དང་པོ་ཨ་ནི་རྒྱལ་ཁབ་རང་བཙན་སྒང་ལ་ཤོར། རེད་བ། འདི་སྔོན་ལ་ང་ཚོ་སོག་པོ་མཉམ་དུ་འབྲེལ་བ་བྱས་ཡོད་རེད། མན་ཇུ་མཉམ་དུ་འབྲེལ་བ་བྱས་ཡོད་རེད། ཡིན་ནའི་རང་བཙན་ཤོར་ཡོད་མ་རེད། བ། 49་ལ་ཡང་ཨ་ནི་རྒྱ་མིས་བོད་བཙན་གནོན་བྱས། 51་ལ་གྲོས་མཐུན་དོན་ཚན་17་ཟེར་མཁན་དེ་ཨུ་ཚུགས་བརྒྱབ་བྱས་བཞག་བཅུག 54་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལ་ཡ་ཕལ་ཆེར་གཞུང་གི་མི་སྣ་དང་ཡབ་གཞིས་དང་ཚང་མ་བརྩིས་པའི་ཕལ་ཆེར་མི་200་ཙམ་ཞིག་ཕ་གི་པེ་ཅིང་ལ་ཕྱིན་བྱས་སྐད་ཆ་བཤད་ག་ཕྱིན། མའོ་ཙེ་ཏུང་གིས་ད་ལྟ་སྐད་ཆ་སྙན་པོ་འདྲ་ཞེ་པོ་ཅིག་མང་པོ་བཤད་ཡོད། ཡིན་ནའི། དེ་ནས་མར་བརྩིས་ཡོང་དུས་56་ནས་ཨ་ནི་བོད་ནང་གི་གནས་སྟངས་སྐྱོ་རུ་ཕྱིན་སྐྱོ་རུ་ཕྱིན། ཁོ་ཚོའི་དམ་དྲག་ཆེ་རུ་ཕྱིན། གྲོས་མཐུན་དོན་ཚན་17་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ཨ་ནི་གོ་གནས་ཆ་ཚང་མུ་མཐུད་བྱས་རང་འཇགས་གནས་ཀྱི་རེད། བོད་ནང་ལ་ཨ་ནི་བསྒྱུར་བཅོས་བཏང་གི་མེད། སྔོན་མ་གི་ཆོས་དང་རིག་གཞུང་གནས་སྟངས་རང་འཇགས་གནས་ཀྱི་རེད་ཟེར་བའི་ཞེ་པོ་མང་པོ་བཤད་ཡོད། ཡིན་ནའི་འདི་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་དུས་58 59་སླེབས་ཡོང་དུས་བོད་པ་ཧ་ཅང་འུ་ཐུག་བྱ་ཡ་གི་གནས་སྟངས་འདི་འདྲའི་ཆགས་ནས་དགོན་པ་གཏོར། ག་རེ་དེ་བླ་མ་ལ་དང་དེ་ཚང་མ་རྦད་དེ་བསད། དབང་གང་ཚང་ཟིན་ཡོང་དུས་ཨ་ནི་གཞི་ནས་བོད་པ་ད་ང་ཚོ་ད་ལྟ་འདི་མི་མང་སྒེར་ལངས་ཀྱི་གཞས་ནང་ལ་ཡོད་རེད། ཤ་ཁྲག་རུས་ལ་མ་ཐུག་པར་བྱས་བྱས་འདི་འདྲའི་གི་འུ་ཐུག་པའི་གནས་ཚུལ་བྱུང་ནས་ཨ་ནི་59་ལ་ཡ་བོད་པའི་ཨ་ནི་ངོ་རྒོལ་སྐད་འབོད་བྱས་ནས་ཨ་ནི་གཞི་ནས་ད་ཅིག་ད་བོད་ནང་ལ་ཡ་བོད་པ་ཚང་མས་ཀྱི་སེམས་པའི་ནང་ལ་ད་ང་ཚོ་རྒྱལ་ཁབ་སྒང་ལ་ཡ་བཙན་འཛུལ་བྱེད་ཀྱི་འདུག་ད་འདི་འདྲའི་མུ་མཐུད་བྱས་རྒྱ་ནག་འོག་ལ་བསྡད་རྩ་བ་ཉིད་ནས་བསྡད་ཀྱི་མེད་ཟེར་བའི་གི་འདི་འདྲའི་ཐག་གཅོད་བྱས་ནས་ཨ་ནི་སྒེར་ལངས་བྱུང་བ་རེད། འདིའི་རྐྱེན་པས་ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་དགོས་པའི་གནས་སྟངས་འདི་འདྲ་ཆགས་པ་བྱས་ཙང་དེ་ཚོ་དྲན་ང་ཚོས་རྩ་བ་ཉིད་ནས་མ་བརྗེད་ཡ་དང་ཨ་ནི་སྤུ་གུ་ལ་ཡང་སེ་ཡང་སེ་བཤད་ཡ་འདི་འདི་གལ་ཆེན་པོ་རེད་བ། ཆབ་སྲིད་ཀྱི་ཐོག་ནས་དེ་འདྲ་རེད། ཡང་ད་ལྟའི་གནས་སྐབས་ལ་ཡང་བཙན་བྱོལ་བོད་གཞུང་ངོས་ནས་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་གི་འབད་བརྩོན་ཅིག་ཐབས་ཤེས་ཅིག་འགྲོ་བསྡད་ཡོད་རེད། ཡིན་ནའི་བོད་བྱིངས་མི་མང་གི་སེམས་པའི་ནང་ལོགས་ལ་ད་ཅིག་ཉི་མ་གཅིག་རང་བཙན་ཅིག་བྱུང་བ་ཡིན་ན་བསམ་ཡས་ཀྱི་བསམ་བློ་འདི་མུ་མཐུད་བྱས་གནས་བསྡད་ཡོད་རེད། འདི་འདྲའི་ཅིག་གི་ཐོག་ནས་ད་ལྟ་འདི་འདྲའི་ཅིག་འགྲོ་བསྡད་ཡོད་རེད། བ། བྱས་ཙང་འདི་ཁྱོན་ཡོངས་ཀྱི་བསམ་བློ་གནས་བབ་འདི་ཟིན་མེད་དེ་གལ་ཆེན་པོ་རེད། བོད་གཞུང་གི་ངོས་ནས་རྒྱ་མི་མཉམ་དུ་སྐད་ཆ་བཤད་དང་བཤད་ཐུབ་ཡ་དང་ཅིག་དོན་དག་ཅིག་སྒྲུབ་ན་ཟེར་བྱས་འདི་སྲིད་བྱུས་ཅིག་ཟིན་བསྡད་ཡོད། འདིའི་སྲིད་བྱུས་འདི་ཡོ་རོབ་དང་ཨ་རི་དང་རྒྱ་གར་དང་ཁོང་ཚོའི་གི་སྲིད་བྱུས་ད་ང་ཚོ་ཁོང་ཚོ་ལ་བསྙད་དགོས་དགོས་པ་སོང་ཙང་ཁོང་ཚོའི་གི་སྲིད་བྱུས་དང་མཐུན་པ་བྱས་ནས། ཨ་ནི་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་སྒྲུབ་ཡས་ཀྱི་འབད་བརྩོན་འདི་སྲིད་བྱུས་དང་མཐུན་པ་བྱས་ནས་འགྲོ་བསྡད་ཡོད། ཡིན་ནའི། བོད་པ་མང་ཆེ་གི་སེམས་པའི་ནང་ལོགས་ལ་ཡ་ད་རྦད་དེ་མ་འོངས་པ་ག་རེ་བྱུང་ནས་བྱུང་རྒྱ་མིའི་འོག་ལ་བཙུགས་འདུག་མིག་བཙུམ་བྱས་བསྡད་ཀྱི་ཡིན་ལབ་པའི་དེ་བསམ་བློ་མ་རེད། གཞི་རྩའི་གི་སེམས་པའི་ནང་ལོགས་ལ་རང་བཙན་ཅིག་བྱུང་ན་མ་བསམ་མཁན་བོད་པ་ཅི་ཡང་ཡོད་མ་རེད། བྱས་ཙང་འདི་འདྲའི་བྱས་ནས་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་ན་འདི་འདྲའི་ང་རང་ནང་ལོགས་ལ་ཡ་ཅིག་གི་ང་ལངས་ཕྱོགས་འདི་ཡིན། ང་ཡག་ག་རེད། ཁྱོད་སྡུག་ག་རེད། འདི་རྩོད་པ་རྒྱབ་དགོས་ཡ་ཡོད་མ་རེད། མཁས་པ་བྱས་ནས་རེད་བ། རེ་བ་བཅང་ཡས་དེ་གཅིག་རེད། དངོས་སུ་འཐབ་རྩོད་བྱེད་ཡས་དེ་གཞན་པ་གཅིག་རེད། འདི་མི་ཚང་མས་ཀྱི་ཆབ་སྲིད་ནང་ལོགས་འགྲོ་སྟངས་འདི་འདྲ་ཅིག་ཡོད་རེད། འདི་འདྲ་ཅིག་འགྲོ་བ་ཡིན་ན་ང་ཚོའི་ནང་ལོགས་རྩོད་པ་རྒྱག་དགོས་ཡ་དང་འདི་གལ་ཡོད་མ་རེད། ད་མཐའ་མ་མཇུག་སྡོམ་དེ་ངས་ག་རེ་ཞུ་གི་ཡིན་ཟེར་ན། ད་ལྟའི་གནས་སྐབས་ལ་ང་ཚོ་དཀའ་ངལ་ཆེ་ཤོས་འཕྲད་ཡ་དེ་ད་ང་རང་ནང་ལོགས་ལ་ཡ་བསམ་བློ་མི་མཐུན་པ་བྱས། ཨ་ནི་ཤོག་ཁག་ཆགས། ཨ་ནི་གཅིག་རྡོག་རྩ་གཅིག་སྒྲིལ་མ་ཡོང་བའི་གི་འདི་དཀའ་ངལ་འདི་ང་ཚོ་ནང་ལ་དཀའ་ངལ་ཆེ་ཤོས་འདི་འདི་འཕྲད་བསྡད་ཡོད་རེད་བ། ད་ངས་ད་ལྟ་ད་དམར་དམར་རྗེན་རྗེན་བྱས་ཁ་ཡོད་ཁ་ཐུག་ཁ་ཐུག་ཏུ་ཅིག་བཤད་ཀྱི་ཡོད། ཡིན་ནའི་ན་ཚ་ཡོད་པ་དེ་ང་ཚང་མ་ལ་ཡོད་ཧ་གོ་བསྡད་ཡོད་རེད། ད་ཁ་ཤས་ཤིག་ཨོ་ན་ཚ་ང་མི་མང་མ་རེད། ཆབ་སྲིད་པ་དེ་ཚོ་རེད། སྤྱི་འཐུས་དེ་ཚོ་རེད། ཡང་ན་ཅིག་བཀའ་བློན་དེ་ཚོ་རེད་ཟེར་གྱི་ཡག་ལ་མཛུབ་གུ་བཙུགས་འདུག་ངའི་བསམ་ཚུལ་ལ་མི་མང་ནང་ལོགས་ལ་ཡ་འདི་འདྲས་ཀྱི་དབྱེ་འབྱེད་དང་བར་ཐག་ཅིག་མེད་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཡོད་མ་རེད། གྲོས་ཚོགས་སྤྱི་འཐུས་དེ་ཚོས་མི་མང་གི་བསམ་བློ་མཐུན་བྱས་འཁྱེར་བྱས་འགྲོ་གི་ཡོད་རེད་བ། དེ་མ་སོང་ཙང་ཚང་མས་ཀྱི་ལས་འགན་རེད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱིས་དྲང་པོ་བྱེད་དགོས་ཡ་དང་ཨ་ནི་སྤྱི་པ་རང་བསམ་བཏང་དགོས་ཡ་ཡོད་རེད། བཀའ་བློན་རྣམ་པ་ཡིན་ནའི་རེད། གཞུང་གི་ལས་བྱེད་ཡིན་ནའི་རེད། མི་མང་ནང་ལོགས་ལ་དེ་ནང་བཞིན་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་ལ་ཤུགས་མང་བ་རྒྱག་དགོས་ཡ་དང་ཨ་ནི་ཤོག་ཁག་ཤུགས་མ་འགྲིག་པ་བྱས་རེད་བ། ཤོག་ཁག་ནི་མ་འགྲིག་པ་བྱས་ང་ཚོ་བདེན་པ་ཡིན། ཁོ་མ་རེད་རེད། ང་ཚོ་བཅའ་ཁྲིམས་དང་མཐུན་པ་ཡིན། ཁོ་ཚོ་བཅའ་ཁྲིམས་དང་མཐུན་གྱི་མི་འདུག་ལབ་བྱས་གཅིག་གི་མཛུབ་གུ་དེ་གཞན་པ་རྐྱང་རྐྱང་བཙུགས། འདི་གི་ཐོག་ནས་ང་ཚོ་ནང་ལོགས་ལ་ཡ་གཅིག་རྡོག་རྩ་གཅིག་སྒྲིལ་མ་ཡོང་ཡ་དང་དཀའ་ངལ་འདི་འདུག་སེ་ཅིག་འཕྲད་རེད་བ། བྱས་ཙང་འདི་ལ་ང་ཚོ་ཚང་མས་ཀྱི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ། ག་ཟེར་ན་ང་ཚོ་བོད་པའི་གཅིག་གི་ཁ་རྒྱུན་ནང་ལ་ཡོད་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་ཅིག་རེད་བ། ནང་ལོགས་ལ་ཡ་ཨ་ནི་ང་ཡག་ག་ཡིན། ཁོ་སྡུག་ག་རེད། ང་ཚོ་བཅའ་ཁྲིམས་དང་མཐུན་གྱི་ཡོད། ཁོ་བཅའ་ཁྲིམས་དང་མཐུན་གྱི་མི་འདུག་ཟེར་གྱི་ང་ཚོ་ནང་ལོགས་ལ་ཨེ་འདྲ་ཅིག་རྩོད་རྒྱབ་བསྡད་ན་ཨ་ནི་སྲིད་སྐྱོང་བསྐོས་ནས་རེད། སྤྱི་འཐུས་ཅིག་བསྐོས་ནས་རེད། ཨ་ནི་དབྱེ་འབྱེད་རང་ཕྱིན་ཐོག་ནས་ང་ཚོ་གཞན་པ་སྐྱེ་མེད་ནས་སེམས་པ་ལྷོད་པོ་ཡོང་དགོས་རེད། སྐྱིད་པོ་ཡོང་དགོས་མ་རེད་བ། རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ལབ་ཡས་དེ་ད་ཏོག་ཙམ་ལས་སླ་པོ་ཡིན་གྱི་རེད། དངོས་སུ་ལས་ཀ་བྱེད་ཡས་དེ་དང་དངོས་སུ་ལག་བསྟར་བྱེད་ཡས་དེ་ཏོག་ཙམ་ཁག་ཡོད་རེད། ད་ན་མི་ཚང་མས་ཀྱི་སོ་སོ་ཅིག་ཤོག་ཁག་འགྲོ་ཅིག་ཡོད་རེད། ད་ང་ཨེ་འདྲ་ཅིག་ཡིན་བསམ་ཡས་འགྲོ་ཅིག་ད་ཕ་ཕྱོགས་ཅིག་འགྲིག་མི་འདུག་དང་པོ་ཁོ་ཚོ་འགོ་བཙུགས་སུ་ལས་བྱེད་རོགས་འདི་མང་ཆེ་བའི་སེམས་པའི་ནང་ཡོད་རེད། དེ་མ་སོང་ཙང་ང་ཚོ་ཚང་མས་ཀྱི་རྩ་དོན་རང་ལ་ཡང་འགན་འཁུར་བྱས་ད་ཁྱེད་རང་ཚོ་ནང་ལོགས་ལ་ཡང་འདི་ལབ་དུས་ཁྱེད་རང་ཚང་མ་ཨེ་འདྲ་རེད་ལབ་ཀྱི་མེད། ད་སྤྱི་བཏང་གི་ཐོག་ནས་བོད་པའི་སྤྱི་ཚོགས་ཨེ་འདྲ་ཞིག་ཡོད་རེད་བ། ད་དེ་ནང་ནས་སོ་སོའི་ངོས་ནས་དྲང་པོ་དྲང་བཞག་བྱས་ཨ་ནི་འདི་འདྲས་ཀྱི་དབྱེ་འབྱེད་ཁོ་འགྲོ་གི་མེད་ན་ཡག་པོ་རེད་བ། དེ་ཡིན་ན་ཡང་ང་ཤོག་ཁག་འདི་འདྲས་ཡིན་བསམ་གྱི་ན་ད་འགྱུར་བ་བཏང་ཡག་དུས་ཚོད་རེད། རེད་བ། ང་ཚོ་ཤོག་ཁག་བྱེད་ཀྱི་བསྡད་ཡོད་ན་ང་ཚོ་ང་རང་ཚོ་སྐྱོན་མ་གཏོགས་ཅིག་གི་འཐབ་རྩོད་ལ་གནོད་ཀྱི་རེད། རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་རེད། ཨ་ནི་མདུན་སྐྱོད་བྱེད་ལ་དཔེ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ད་དུས་རྒྱུན་ནས་ཨེ་འདྲས་བསམ་མཁན་ཅིག་ཡིན་ན། ང་ཚོ་བདེན་པ་ཡིན་ཁོ་ཚོ་མ་གི་རེད་བསམ་མཁན་ཅིག་ཡིན་ན་ད་འགྱུར་བ་བཏང་ཡག་དུས་ཚོད་རེད། ཨ་ནི་འགན་འཁུར། ཨ་ནི་འདི་འདྲའི་ལས་ཀ་བྱེད་ཡ་ལ་འདི་འདྲའི་དྲང་པོ་བྱེད་ཡ་ལ་ས་མཚམས་དང་མ་སོང་ན་ཟིན་ཡ་ག་རེ་ཡོད་ཟེར་ན། སོ་སོ་སོ་དགོངས་པ་ཡང་བསྐྱར་བཞེས་ཅིག་ག་རེ་ད་དེང་སང་མང་ཆེ་ལག་ཐོག་ཁ་པར་སྒང་ལ་ཡ་ཅིག་ད་ཝ་ཊི་སེབ་རུ་ཁག་ཡིན་ནའི་རེད། ཊེ་ལི་གྷི་རམ་རུ་ཁག་ཡིན་ནའི་རེད། ཅིག་མང་པོ་བཤད་ཀྱི་འདུག་བ། འདི་འདྲས་བྱུང་ན་བཤད་མི་དགོས་ཚོད་འཛིན་གྱིས། བཤད་དགོས་ཀྱི་ཡོད་ན་ཨ་ནི་བཤད་པའི་སྐབས་ལ་འདི་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཀྱི་འདུག་གས་བསམ་བློ་གཉིས་པ་ཅིག་བཏང་། ག་ན་སོ་སོ་གིས་པ་ར་པ་ར་པ་ར་ཅིག་བཤད་ཀྱི་ཡོད་རེད་དེ། སོ་སོ་འདྲ་བོ་ཅིག་མི་གཞན་པ་དེ་པ་ཅིག་ཉན་བསྡད་ཡོད། ཨ་ནི་དེ་ད་ལྟ་ང་ཚོ་གདོང་པ་ལ་ཤེལ་སྒོ་ལྟ་ཡོང་དུས་ཡིན་ལ་ནི་ཤེལ་སྒོ་ད་རང་ཚུགས་ཡིན་རེད་ཟེར་གདོང་པ་ལྟ་འགྲོ། ཨོ་འདི་འདྲ་བོ་ཅིག་འདི་འདྲ་བོ་ཅིག་གཞན་པ་ཉན་བསྡད་ཡོད། སོ་སོས་འདི་བཤད་པ་འདི་ཅིག་ད་བདེན་པ་ཡིན་མ་ཡིན་ཡང་ན་ཨེ་འདྲའི་ལབ་ཀྱི་འདུག་ལབ་ཅིག་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ནོར་ཡོད་ན་དགོངས་དག་ལབ་ཅིག་ད་དེ་ཚོ་དྲན། སོ་སོ་ད་ལག་པ་ཕྱིས་པ་འདྲ་བོ་ཞིག་རེད། ད་ངས་བཤད་ཚར་བ་གི། ཕ་ཆོས་ལ་འདི་འདྲ་བོ་ཞིག་རེད། ནོར་ཡོད་ན་དགོངས་དག་ལབ་མཁན་འདྲ་བོ་གཅིག་གིས་དེ་ནས་ཡང་མི་རྒྱག་ཚེ་འདྲ་བཏང་ཤེས་རེད་ད། བྱས་ཙང་འདིའི་གི་ནོར་གི་འདུག་བ། འགན་འཁུར་ལ་སྤྱི་འཐུས་ལ་ལབ་པའི་དཔེ་ལས་སླ་བོ་རེད་ད། བཀའ་བློན་དང་སྲིད་སྐྱོང་དང་དེ་ལབ་པའི་དཔེ་ལས་སླ་བོ་རང་མི་གཅིག་རེད་བ། ལབ་མཁན་དེ་སོ་སོའི་གདོང་པ་སྟོན་མ་དགོས་བྱས་དེ་ལག་ཐོག་ཁ་པར་ལ་ཡ་མེ་ཏོག་འདྲ་བོ་འདྲ་ཁ་བ་གངས་ཅན་རེད་སླེབས་ཆེན་འགྲོ་བསྡད་ད། མིང་ཁྱད་མཚར་རེད་འདུག་ག་རེ་གངས་རི་འདྲ་བོ་འདྲ་ནོར་བུ་འདྲ་བོ་འདྲ་བཏགས་རེད། ཨ་ནི་སྡུག་རུས་ཉེས་ཆད་ལབ་རེད་བ། བྱས་ཙང་དེ་ཚོ་ཕྲན་གྱིས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་འདི་འདྲ་ཅིག་གི་འགན་འཁུར་བས་ན་གཙོ་བོ་བསམ་བློ་བཏང་པའི་སྐབས་ལ་ཡ་བོད་རྒྱལ་ཁབ་དང་མི་རིགས་ལ་ཡ་ཕན་ཐོགས་འདུག་གས། ཨ་ནི་ཁ་མང་པོ་མ་བཤད། ཉན་པ་འདི་ཡང་ལམ་སང་བདེན་པ་རེད་ཟེར་བྱས་རི་བོང་ཅལ་འདྲོགས་ནང་བཞིན་ཅིག་ཡོད། ང་ཚོ་འཛིན་གྲྭ་བཞི་པ་ལྔ་པའི་ཀློག་དེབ་ཅིག་ནང་ལ་ཅལ་ལབ་ཡ་སེམས་ཅན་འདུག་བ། ཨ་མཆོག་ཁོ་ནི་རོ་ཨ་རེད་ཤག་ཟེར་མ་རེད་ལབ། ངས་གོ་སོང་ཟེར་བྱས་ཨེ་འདྲ་འདུག་བ། ད་དེ་ཚ་ང་པར་ཁོ་རང་སྟོན་འདུག་ཟེར་བྱས་པར་རྫུན་མ་རེད་ད། པར་ཁོ་རང་མཐོང་ཡ་འདུག་ལབ་ཡ་དེ་འདྲས། བྱས་ཙང་འདི་འདྲས་ཀྱི་ཅལ་འདྲོགས་མ་བྱེད་པ་བྱས་བྱས་ང་ཚང་མས་འགན་འཁུར་པོ་བྱས་ནས་གཟབ་གཟབ་བྱས་ན། ཨ་ནི་ཏན་ཏན་འཐབ་རྩོད་ལ་ཕན་ཐོགས་ཀྱི་རེད། གཞན་པ་གང་མེད་ནས་ང་ཚོ་ད་ཡང་སྲིད་ཡང་སྲིད་སེམས་པའི་ནང་ལ་འཁོར་བསྡད་ཡ་དང་ཨ་ནི་བཤད་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཚང་མ་ལབ་ཀྱི་རེད་བ། ས། རྒྱལ་བ་རིན་པོ་ཆེ་དངོས་གནས་གཅིག་ང་ཚོ་མི་བྱེད་བ་རེད་བ། ཨ་ནི་ལབ་ཡས་དེ་ཡོད་པ་ར་པ་ར་པ་དེ་མོ་པོ་བ་འདུག་ཅིག་འདུག་གི་ཉན་ཚད་ཞིག་ལབ་རེད་བ། ཨ་ནི་ད་དུང་ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ཡས་ད་སྐྱབས་སུ་མཆི་དགོས་འགྲོ་གི་རེད་མ་རེད་བ། འགན་ཁུར་པོ་མ་ཡོང་ཡ་གི་དེ་འདྲའི་གི་གནོད་འཚེ་ཡོང་ཡ་སྤྱི་ཚོགས་ཁོ་རང་པ་དེ་དབྱེ་བ་ཕྱེ་ཡ་གི་དེ་འདྲའི་ཡོང་གི་འདུག་བ། ཅན་དེ་ཚོ་མ་བྱས་ན་ཡག་པོ་ཡོད་རེད་བ། ཨོ་ད་ཡིན་ད་ངས་དེ་འདྲ་མང་པོ་ཞིག་བཤད་སོང་། ལོ་རྒྱུས་དང་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་དེ་ངའི་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ཡང་ཁྱེད་རང་ཚོ་ནང་ལོགས་ནས་ཅིག་གི་དགོངས་ཚུལ་གསུང་མཁན་ཡོད་ནའི་རེད། ཡང་ངས་བཤད་པ་དང་མཐུན་དང་མ་མཐུན་པའི་ཐོག་ནས་ད་མང་གཙོ་ཡིན་པ་སོང་ཙང་མཐུན་དང་མ་མཐུན་པའི་ཐོག་ནས་ཡང་དྲི་བ་བཀོད་གནང་གི་ཡོད་ན་འདུག་སེ་ཡོད་གནང་རོགས་གནང་། ངས་ཞུ་ཡ་ད་ཡིན། ཐུགས་རྗེ་གནང་། ད་དྲི་བ་བཀོད་ཡོད་ན་ཡང་ཕེབས་རོགས་གྱིས། བསམ་ཚུལ་བཤད་ན་ཡང་ རེད། ཕ་གི་རང་ཁ་ཐུག་གནང་བཞིན་འགྲིག་རེད། གསུང་རོགས་གནང་། དེ་ལ་འདྲི་ཡ། ཨོ་ད་རང་གསུང་བཞིན་འགྲིག་རེད། པ་ར་ལ་ཡང་སྐོར་གསུང་བཞིན་གསུང་དང་།